རེད། འདིར་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས། གཉིས་པ་ལ་རྩ་བའི་ས་བཅད་གཉིས་ཡོད་པའི་དང་པོ་བཤད་པའི། དང་པོ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད། གཉིས་པ་ལ་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་བཤད། དང་པོ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། གསུམ་པ་ལ་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་གཉིས་པ། དེ་ལ་གཞན་ལུགས་དགག་པ་རང་ལུགས་བརྗོད་པ་གཉིས་ཡོད་པའི་ནང་ནས་དང་པོ་བཤད་པ། དང་པོ་ལ་རྩ་བའི་ས་བཅད་གཉིས་ཡོད་པའི་གཉིས་པ། མི་འཐད་པའི་ཆ་དགག་པ་ལ་རྩ་བའི་ས་བཅད་གསུམ། ཡིད་དཔྱོད་དགག་པ། སྣང་ལ་མ་ངེས་པ་དགག་པ། བཅད་ཤེས་དགག་པ་གསུམ་ཡོད་པའི་ནང་ནས་གསུམ་པ། བཅད་ཤེས་དགག་པ་ལ་ཕྱོགས་སྔ་མ་བརྗོད་དེ་དགག་པ་གཉིས་ཡོད་པའི་ནང་ནས་དེ་དགག་པ་ལ་སྤྱི་རིགས་དགག་པ་དང་བྱེ་བྲག་ཏུ་མངོན་སུམ་བཅད་ཤེས་དགག་པ་གཉིས་ཡོད་པའི་ནང་ནས་གཉིས་པ། བྱེ་བྲག་ཏུ་མངོན་སུམ་བཅད་ཤེས་དགག་པ་ལ་རྩ་བའི་ས་བཅད་གཉིས། དགག་པ་དངོས་དང་མི། བཀག་པ་ལ་མི་འཐད་པ་སྤོང་བ་གཉིས་ཡོད་པའི་ནང་ནས་དང་པོ། དགག་པ་དངོས། དང་པོ་ལ་དགག་པ་དངོས་བརྗོད་པ་དང་དེའི་དོན་བསྡུ་བ་གཉིས་ཡོད་པ་ལས་གཉིས་པ། དེའི་དོན་བསྡུ་བ་ནི། འགལ་བའི་ཕྱིར་ན། ད་འདི་བསྡུ་བའི་ཚིགས་སུ་བཅད་པ་དེར་འགལ་བའི་ཕྱིར་ན། ད་འདི་བསྡུ་བའི་ཚིགས་སུ་བཅད་པ་ལབ་དགོས་རྒྱུ་མཚན་དེ། རྩ་བའི་ནང་ལ་མེད་བསྡད་པ་ཅིག་འགྲེལ་པའི་ནང་ལ་སྐད་ཆ་མང་པོ་བྱས་པ་དེ་ཚོ་ཚིགས་བཅད་དུ་བསྡུས་པའི་ཨ་ནི་ཚིགས་བཅད་ཡིན་དུས་སྐབས་ལ་བསྡུས་པའི་ཚིགས་སུ་བཅད་པ་ཡིན་ཟེར། ད་ལྟ་འདི་ཚོ་ད་ལྟ་འདི་བཤད་འགྲེལ་པའི་ནང་ལ་དེ་མང་པོ་ཡོང་གི་འདུག་ཨ། ད་ལྟ་འདི་གོང་དུ་ད་ལྟ་འདིའི་འགྲེལ་པའི་ནང་ལ་སྐད་ཅིག་དང་པོ་དེ་དུས་མཐའི་སྐད་ཅིག་ལ་བྱས་ན་སྐད་ཅིག་ཐམས་ཅད་དུས་མཐའི་སྐད་ཅིག་ཡིན་པས་ཤེས་བཞིན་མི་སྲིད་ལ་སོགས་པ་ཐམས་ཅད་རྩ་བའི་ནང་གི་སྐད་ཆ་མ་རེད་དེ། འགྲེལ་པའི་ནང་ལ་བྱུང་བ་འདི་ཚོ་ཚང་མ། དེ་ནས་བཟུང་ནས་འདྲ་བ་མཐོང་བ་བཅད་ཤེས་ཡིན་ནོ་ལ་སོགས་པ་དེ་ཚོ་བྱུང་བ་དེ་འགྲེལ་པའི་ནང་ལ་བྱུང་སྐྱོར་དེ་ཚོ་ཡང་བསྐྱར་ཚིགས་བཅད་ནང་ལ་བསྡུས་བཞག་པ་ཡིན་དུས་བསྡུས་པའི་ཚིགས་བཅད་ཟེར་གྱི་རེད་ཟེར། ད་འདི་ག་བསྡུས་པའི་ཚིགས་བཅད་རེད་བ། བསྡུས་པའི་ཚིགས་བཅད་དོན་དག་དེ། རྩ་བའི་ནང་ལ་དངོས་སུ་མེད་བསྡད་མཁན། འགྲེལ་པའི་ནང་ལ་སྐད་ཆ་མང་པོ་ཡོད་པ་དེ་ཚོ་ཡང་བསྐྱར་ཚིགས་བཅད་ནང་ལ་བསྡུས་པའི་ཚིགས་བཅད་ཡིན་དུས་བསྡུས་པའི་ཚིགས་སུ་བཅད་པ་ཡིན་ཟེར་བ། ཨ་ནི་འགལ་བའི་ཕྱིར་ན་གཞི་མཐུན་མེད་ཟེར་ན། རྟགས་ཆོས་དོན་གསུམ་བསྒྲིགས་ན་ནི་གཞི་མཐུན་མེད་ཟེར་ཏེ་ཐལ་བ་ཆོས་ཅན་ཁ་བཀང་། འགལ་བའི་ཕྱིར་ན་ཟེར་ན་དེ་རེད། རྟགས་རེད། ད་མདོར་ན་དེ་ནི་མངོན་སུམ་དང་བཅད་ཤེས་གཉིས་པོ་ཆོས་ཅན། གཞི་མཐུན་མེད་ཟེར་ན་ཁྱོད་གཉིས་བར་ལ་གཞི་མཐུན་རྩ་ནས་མེད་པར་ཐལ། འགལ་བའི་ཕྱིར་ཟེར་ན། ཁྱོད་གཉིས་ཕན་ཚུན་འགལ་བ་ཡིན་པའི་ཕྱིར་ཟེར་དགོས། དེ་འདྲའི་ལབ་ནའང་འགྲིག་གི་རེད། ཡང་ན་འགལ་བའི་ཕྱིར་ཟེར་དུས། བཅད་ཤེས་དང་མངོན་སུམ་གཉིས་ཕན་ཚུན་འགལ་བ་ཡིན་དུས་སྐབས་ལ་ཁྱོད་གཉིས་ལ་གཞི་མཐུན་ཡོང་གི་མ་རེད་ཟེར་དགོས། དེ་འདྲའི་ལབ་ནའང་འགྲིག་གི། ད་ལྟའི་ནང་བཞིན་བྱས་ན་སྟབས་བདེ་ས་རེད། མངོན་སུམ་དང་བཅད་ཤེས་གཉིས་པོ་ཆོས་ཅན། གཞི་མཐུན་མེད་པར་ཐལ། ཁྱོད་གཉིས་ཕན་ཚུན་འགལ་བའི་ཕྱིར་ཟེར་བ་རེད། དེ་ཡང་གོང་དུ་བཤད་པའི་དོན་བསྡུ་གཅིག་རེད། མངོན་སུམ་ཡིན་ཕྱིར་དྲན་པ་མིན་ཟེར་ན་ཡང་། དྲན་པ་མིན་ཟེར་ན་ཐལ་བ། མངོན་སུམ་ཡིན་ཕྱིར་ཟེར་ན་རྟགས། དེ་ནས་ཆོས་ཅན་ཁ་བཀང་རྒྱུ་རེད། དེ་ནི་མངོན་སུམ་སྐད་ཅིག་གཉིས་པ་གསུམ་པ་ཆོས་ཅན། དྲན་པ་རྩ་ནས་མ་ཡིན་པར་ཐལ། ཁྱེད་ཐམས་ཅད་མངོན་སུམ་ཡིན་པའི་ཕྱིར་ཟེར་བ་རེད། མངོན་སུམ་ཡིན་པ་ཁོ་རང་ཁས་ལེན་གྱི་ཡོད་རེད། བྱས་ཙང་མངོན་སུམ་ཡིན། ད་བྱས་ཙང་དེ་ཡིན་དུས་མངོན་སུམ་ཡིན་ཕྱིར་ཟེར་ན། སྐད་ཅིག་དབང་པོའི་མངོན་སུམ་སྐད་ཅིག་གཉིས་པ་གསུམ་པ་དེ་ཚོ་མངོན་སུམ་ཡིན་པར་ཁྱེད་རང་གིས་ཁས་བླངས་པ་ཡིན་དུས། ཨ་ནི་དེ་ཚོ་དྲན་པའི་ཤེས་པ་རྩ་ནས་མ་རེད་ཟེར་བ་རེད། དྲན་པ་ཟེར་ན་རྟོག་པ་ལ་ཟེར་རེད། བྱས་ན་ཡང་ན་ཐལ་འགྱུར་བྲིས་ན། དེ་ནི་དབང་པོའི་མངོན་སུམ་སྐད་ཅིག་གཉིས་པ་གསུམ་པ་ལ་སོགས་ཆོས་ཅན། དྲན་པ་རྩ་ནས་མ་ཡིན་པར་ཐལ། ཁྱོད་མངོན་སུམ་ཡིན་པའི་ཕྱིར་ཟེར་བ་འདི་ཡང་གོང་དུ་བཤད་པའི་དོན་བསྡུ་རེད། ཨ་ནི་རིགས་ནི་དབང་པོའི་ཡུལ་དུ་འགལ་ཟེར་དུས། རིགས་ཟེར་ནས་ཆོས་ཅན། དབང་པོའི་ཡུལ་དུ་འགལ་ཟེར་ན་ཐལ་བ། རྟགས་ཀྱི་ཁ་བཀང་རྒྱུ་རེད། ཨ་ནི་སྔོན་པོ་ལ་སོགས་པའི་རིགས་ཆོས་ཅན། དབང་པོའི་ཡུལ་དུ་འགལ་ཟེར་ན། མིག་གི་སེམས་ཀྱི་ཡུལ་མ་ཡིན་པར་ཐལ། མིག་གི་སེམས་ཀྱི་མཐོང་བྱ་མ་ཡིན་པའི་ཕྱིར་ཟེར་བ་རེད། བྱས་ཙང་རིགས་ནི་ད་སྔོན་པོ་ལ་སོགས་པའི་རིགས་དེ་དབང་པོའི་ཡུལ་དུ་འགལ་ཟེར་ན། མིག་གི་སེམས་ཀྱི་མཐོང་ཡ་རྩ་ནས་མ་རེད། མིག་གི་སེམས་ཀྱི་ཡུལ་དུ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་མིག་གི་སེམས་ཀྱི་མཐོང་ཡ་མ་རེད་ཟེར་བ་རེད། འོ་དེ་འདྲས་བྱས་ན་འགྲིག་གི་འདུག་བ། ད་རིགས་ནི་ཟེར་ཆོས་ཅན། དབང་པོའི་ཡུལ་དུ་འགལ་ཟེར་ཐལ་བ། རྟགས་ཀྱི་ཁ་བཀང་། ཨ་ནི་སྔོན་པོ་ལ་སོགས་པའི་རིགས་ཆོས་ཅན། དབང་པོའི་ཡུལ་དུ་འགལ་ཟེར་ན། མིག་གི་སེམས་ཀྱི་ཡུལ་མ་ཡིན་པར་ཐལ། མིག་གི་སེམས་ཀྱིས་མཐོང་བྱ་མ་ཡིན་པའི་ཕྱིར་ཟེར་བ་རེད། དེ་ནས་མཐོང་ན་སྔ་ཕྱིའི་ཁྱད་པར་མེད་ཟེར་ན། མཐོང་ན་ཟེར་ན་རྟགས། སྔ་ཕྱི་ཟེར་ན་ཆོས་ཅན། ཁྱད་པར་མེད་ཟེར་ན་ཐལ་བ་རེད། སྔ་ཕྱི་སྟེ། མངོན་སུམ་སྐད་ཅིག་དང་པོ་དང་མངོན་སུམ་སྐད་ཅིག་གཉིས་པ་གཉིས་ཆོས་ཅན། ཁྱད་པར་མེད་ཟེར་ན། ཁྱོད་གཉིས་ཚད་མ་ཡིན་ན་ཡིན་མཉམ། ཚད་མ་མིན་ན་མིན་མཉམ་ཡིན་པར་ཐལ། མཐོང་ན་གཉིས་ཀར་གྱི་རང་མཚན་མངོན་སུམ་དུ་མཐོང་བའི་ཕྱིར་ཟེར་བ་རེད། དེ་ནས་སྔར་མེད་གསར་དུ་སྐྱེས་པའི་རང་མཚན་མཐོང་བའི་ཕྱིར་ཟེར་བ་རེད། མཐོང་ན་ཟེར་དུས་ཆོས་ཀྱི་རྟགས། སྔ་ཕྱི་ཟེར་ཆོས་ཅན། ཁྱད་པར་མེད་ཟེར་བ་རེད། མངོན་སུམ་སྐད་ཅིག་དང་པོ་དང་། ང་རང་ཚོ་ཡིན་ན་མངོན་སུམ་སྐད་ཅིག་དང་པོ་དང་མངོན་སུམ་སྐད་ཅིག་གཉིས་ཀ་མངོན་སུམ་ཡིན་པ་ལ་ཁྱད་པར་ཡོད་མ་རེད་དེ། བོད་སྔ་རབས་པས་ཁྱད་པར་དུ་བཟོས་པ་རེད། བྱས་ད་འདི་ལ་བཏང་དུས་སྔ་ཕྱི་ཟེར་ན་སྔ་མ་མངོན་སུམ་སྐད་ཅིག་དང་པོ། ཕྱི་མ་མངོན་སུམ་སྐད་ཅིག་གཉིས་པ། ད་དེ་གཉིས་ཆོས་ཅན། ཁྱད་པར་མེད་ཟེར་ན། མངོན་སུམ་ཡིན་མིན་ལ། མངོན་སུམ་ཡིན་མིན་ལ་ཁྱད་པར་མེད་པར་ཐལ་ཟེར་བ། མཐོང་ན་ཁྱོད་གཉིས་ཀར་གྱི་སྔར་མེད་གསར་དུ་སྐྱེས་པའི་རང་མཚན་མཐོང་མཁན་འདྲ་འདྲ་ཡིན་པའི་ཕྱིར་ཟེར་བ། དེ་ནས་ངེས་པ་ཡོད་ན་ཟེར་ན། བཅད་ཤེས་ཟེར་ན་འདི་དང་འདི་རེད་འདུག་ཟེར་བའི་ངེས་ཤེས་ཡོད་མཁན་ཅིག་ལ་ངོས་བཟུང་ན། དེ་ནི་མངོན་སུམ་མིན་ཟེར་ན། དེ་མངོན་སུམ་སྐད་ཅིག་གཉིས་པ་དེ། དེ་ནི་བཅད་ཤེས་རེད་མི་འདུག་ཟེར་བ་རེད། དེ་ལྟ་དེ་རེད། དེ་མངོན་སུམ་མིན་ཟེར་ན་ད་དེ་རེད་བ། བཅད་ཤེས་ཟེར་ན་ངེས་པ་ཡོད་ན་ཟེར། བཅད་ཤེས་ཟེར་ན་འདི་དང་འདི་རེད་འདུག་ཟེར་བའི་ངེས་ཤེས་ཡོད་པའི་སེམས་ཅིག་ལ་ངོས་བཟུང་གི་ཡོད་པ་ཡིན་ན། ཨ་ནི་ད་དེ་འདྲའི་ངེས་ཤེས་དེ་མངོན་སུམ་རྩ་ནས་མ་རེད་ཟེར་བ་རེད། ག་རེ་ཟེར་ན་རྟོག་པ་རེད། དེ་ནས་འདྲ་བར་འཛིན་པ་རྟོག་པ་ཡིན་ཟེར། འདྲ་བར་འཛིན་པ་རྟོག་པ་ཡིན་ཟེར་དུས། དེ་ནས་སྐད་ཅིག་སྔ་ཕྱི་འདྲ་བར་འཛིན་མཁན་དེ་བཅད་ཤེས་ཡིན་ཟེར་ན། དེ་ནི་སྐད་ཅིག་སྔ་ཕྱི་འདྲ་བར་འཛིན་ན་རྟོག་པ་རེད་མ་གཏོགས། དེ་ནི་མངོན་སུམ་ལ་འགྲོ་དགོས་དོན་སྐོར་ཡོད་མ་རེད་ཟེར་བ་རེད། ད་འདི་རེད། དེས་ན་མངོན་སུམ་བཅད་ཤེས་དང་གཞི་མཐུན་རིགས་པ་ཤེས་པའི་སྐབས་སམ། ད་དེས་ན་ཟེར་དུས་གོང་དུ་རྒྱ་ཆེར་བསྟན་ཟིན་པའི་རྒྱུ་མཚན་དེས་ན། ཨ་ནི་མངོན་སུམ་དང་བཅད་ཤེས་གཉིས་པོ་བར་ལ་གཞི་མཐུན་གཅིག་རྩ་བ་ནས་ཡོང་ཐུབ་ཡ་ཡོད་མ་རེད། གཞི་མཐུན་ཡོད་ན་སྐྱོན་འདི་འདྲ་འདུག་ཟེར་ན། རིགས་པ་ཤེས་པའི་བཀག་ཟེར་ན། ཕྱོགས་གླང་དང་ཆོས་གྲགས་གཉིས་བཀག་པ་རེད་ཟེར་བ། ད་དེས་ན་ཟེར་དུས་གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དང་། གོང་དུ་རྒྱ་ཆེར་ག་རེ། དེ་ནས་འགལ་བའི་ཕྱིར་ན་གཞི་མཐུན་མིན། མངོན་སུམ་ཡིན་ཕྱིར་དྲན་པ་མིན། རིགས་ནི་དབང་པོའི་ཡུལ་འདོད་པས། མཐོང་བ་སྔ་ཕྱིའི་ཁྱད་པར་ངེས་པ་ཡིས་ནི། མངོན་སུམ་འདྲ་བར་འཛིན་པ་རྟོག་པ་ཡིན་ཟེར་འདི་ཚོ་ལ་ཟེར་གྱི་ཡོད་རེད། ཨ་ནི་གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེས་ན། ཨ་ནི་མངོན་སུམ་དང་གཅིག་བཅད་ཤེས་གཉིས་བར་ལ་གཞི་མཐུན་ཡོད་པའི་རྣམ་གཞག་ཁས་ལེན་ན། དེ་ནི་གཞི་མཐུན་ཡོད་ཟེར་བའི་སྐོར་དེ་སྐྱོན་གྱི་ཆ་ཡིན་དུས་རྩ་ནས་ཡོང་གི་མ་རེད་ཟེར་ན། རིགས་པ་ཤེས་པའི་བཀག་ཟེར་ན་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱིས་དགག་པ་བརྒྱབ་ཚར་བ་རེད་ཟེར་བ་རེད། ཨ་ནི་ཅེས་བྱ་བ་ནི་བསྡུས་པའི་ཚིགས་བཅད་པའོ་ཟེར་བ། ད་བསྡུས་པའི་ཚིགས་བཅད་རེད་ཟེར་བ་རེད། ག་རེ་ཟེར་ན། རྩ་བའི་ནང་ལ་འདིའི་སྐད་ཆ་དེ་ཚོ་གསལ་པོ་མེད་དེ་མཁན་ཅིག་འགྲེལ་པའི་ནང་ལ་མང་པོ་བྱུང་བ་དེ་ཚོ་ཡང་བསྐྱར་ཚིགས་བཅད་ནང་ལ་བསྡུས་བཞག་པ་ཡིན་དུས། ཨ་ནི་བསྡུས་པའི་ཚིགས་སུ་བཅད་པ་ཡིན་ཟེར་བ་རེད། ད་རྩ་བའི་ས་བཅད་གཉིས་པ། བཀག་པ་ལ་མི་འཐད་པ་སྤང་བ་ཟེར་ན། བཀག་པ་ལ་ཟེར་ན། མངོན་སུམ་བཅད་ཤེས་བཀག་རྒྱུ་དེ་འགྲིག་མི་འདུག་མངོན་སུམ་བཅད་ཤེས་བཀག་ན། དེ་ནི་སོ་སོ་སྐྱེ་བོ་ལ་ཚད་མ་རྩ་ནས་མེད་པ་ཆགས་འགྲོ་ས་རེད་ཟེར་བའི། དེའི་སྐྱོན་དེའི་གི་རྩོད་པ་དེ་སྤང་གི་ཡོད་རེད། མངོན་སུམ་བཀག་པ་ལ་ཟེར་ན། མངོན་སུམ་བཅད་ཤེས་བཀག་པ་ལ་མི་འཐད་ཟེར་ན། མངོན་སུམ་བཅད་ཤེས་བཀག་རྒྱུ་དེ་འགྲིག་མི་འདུག་མངོན་སུམ་བཅད་ཤེས་མེད་ན། དེ་ནི་སོ་སོའི་སྐྱེ་བོ་ལ། དེ་ནི་སོ་སོའི་སྐྱེ་བོ་ལ་མངོན་སུམ་རྩ་བ་རང་ནས་མེད་པར་རྒྱུ་མཚན་མཚུངས་པ་ཡིན་དུས། སོ་སོའི་སྐྱེ་བོ་ལ་མངོན་སུམ་རྩ་ནས་མེད་པ་ཉིད་དུ་གྱུར་འགྲོ་ས་རེད་ཞེས་པའི་རྩོད་པ་སྤང་བ་ན་ཟེར་བ་རེད། དེ་རྩོད་པ་དེ་སྤང་བ་རེད། དེ་རྩོད་པ་སྤང་བ་ལ་རྩོད་པ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་རེད། འོ་ན་མངོན་སུམ་རྫས་གཅིག་ཁོ་ནར་ཟད་པས་སོ་སོའི་སྐྱེ་བོ་ལ་མངོན་སུམ་ཚད་མ་མི་སྲིད་དོ་ཟེར་བ། ད་འོ་ན་ཟེར་ན། དེ་ནི་མངོན་སུམ་བཅད་ཤེས་བཀག་པ་དེ་ཧ་གོ་སོང་ཟེར་བ་རེད། ད་ང་ཚོས་ཁྱེད་རང་གིས་མངོན་སུམ་བཅད་ཤེས་བཀག་པ་དེ་ཧ་གོ་སོང་། ད་དེ་འདྲ་ཡིན་ན། དེ་ནི་སོ་སོའི་སྐྱེ་བོ་ལ་མངོན་སུམ་སྲིད་ས་མ་རེད་ཟེར་བ་རེད་ད། སོ་སོའི་སྐྱེ་བོ་ལ་མངོན་སུམ་སྲིད་ས་མ་རེད་ཟེར་བ་རེད། ག་རེ་ཟེར་ན་ཁོ་གིས་འདི་བསམ་བསྡད་ཡོད་རེད་བ། དེ་ནི། སྐད་ཅིག་དང་པོ་དེ་མངོན་སུམ་ཚད་མ་བྱས། སྐད་ཅིག་གཉིས་པ་དེ་མངོན་སུམ་བཅད་ཤེས་ལབ་བྱས་པ་ཡིན་ན། ཨ་ནི་ དཔྱད་པའི་བརྟག་དཔྱད་བྱས་རྟོགས་ཚར་བའི་དོན་དག་དེ་ཐོབ་ཡས་འདྲ་བོ་ཅིག་འདུག་བསམ་གྱི་ཡོད་རེད། ད་མངོན་སུམ་བཅད་ཤེས་རྩ་ནས་མེད་ན་དེ་ནི་རྟོགས་ཚར་བའི་དོན་དག་དེ་རྩ་ནས་ཐོབ་ཡས་མི་འདུག་བསམ་བསམ་བྱུང་བར་ཁོས། ད་དེ་ནི་འོ་ན་ཟེར་ན་དེ་ཧ་གོ་སོང་། ཁྱེད་རང་གིས་མངོན་སུམ་བཅད་ཤེས་བཀག་པ་ང་ཚོས་ཧ་གོ་སོང་ཟེར་བ་རེད། ད་ཡིན་ན་དེ་ནི་ད་སོ་སོའི་སྐྱེ་བོ་ལ་མངོན་སུམ་སྲིད་ས་མ་རེད་ཟེར་བ་རེད། དེ་ཡིན་དུས་སོ་སོའི་སྐྱེ་བོ་ལ་ཟེར་ན་ཆོས་ཅན། མངོན་སུམ་ཚད་མ་མི་སྲིད་དོ་ཟེར་ན་ཐལ་བ། མངོན་སུམ་རྫས་སྐད་ཅིག་ཁོ་ནར་ཟད་པས་ཟེར་ན་རྟགས་རེད། ཨ་ནི་སོ་སོའི་སྐྱེ་བོ་ལ་ཟེར་ན་འོ་ན་སོ་སོའི་སྐྱེ་བོ་ལ་ཆོས་ཅན། མངོན་སུམ་ཚད་མ་མི་སྲིད་དོ་སྟེ། མངོན་སུམ་ཚད་མ་རྩ་བ་རང་ནས་མི་སྲིད་པར་ཐལ་ཟེར་བ་རེད། མངོན་སུམ་རྫས་སྐད་ཅིག་ཁོ་ནར་ཟད་ཟེར་ན། མངོན་སུམ་གྱི་ཡུལ་ཡིན་ན། སྐད་ཅིག་མ་ཡིན་པས་ཁྱབ་པ་གང་ཞིག་སྐད་ཅིག་མ་ནི་དེ་མ་ཐག་ཏུ་འགག་འགྲོ་གི་རེད། འགག་ཚར་ན་ཨ་ནི་དེའི་དོན་དག་དེ་ཐོབ་ཡས་མེད་པའི་ཕྱིར་ཟེར་གྱི་རེད། ད་ཁོས་ཀྱི་བསམ་བློ་ནང་ག་རེ་བྱུང་བ་རེད་ཟེར་དུས། དེ་ནས་སྐད་ཅིག་གཉིས་པ་ཡོད་པ་ཡིན་ན། དེ་ནས་མངོན་སུམ་གྱིས་རྟོགས་པའི་དོན་དག་དེ་ཧ་གོ་ཐུབ་པ་ཅིག་ཡོང་གི་འདུག་ཟེར་བ་རེད། ཁོ་ག་རེ་ཟེར་ན་ཡོང་གི་འདུག་ཟེར་བ་རེད། དེ་ཡོང་གི་རེད་ཟེར་བ་ཡིན་ན་དེ་ཡིན་ན་དེ་མ་བྱུང་ཁྱེད་རང་བཀག་ན་དེ་ཡོང་གི་མ་རེད་ཟེར་བ་འདུག་ན། འོ་ན་ཟེར་ན་ད་མངོན་སུམ་བཅད་ཤེས་བཀག་པ་ཧ་གོ་སོང་ཟེར་བ་རེད། ད་ཡིན་ན་དེ་འདྲ་ཡིན་ན་སོ་སོ་སྐྱེ་ལ་མངོན་སུམ་སྲིད་ས་མ་རེད་ཟེར་བ་རེད། སོ་སོའི་སྐྱེ་བོ་ལ། ད་ཡང་ན་ཁ་ཐུག་བཤད་ན་འོ་ན་མངོན་སུམ་རྫས་སྐད་ཅིག་ཁོ་ནར་ཟད་པས་ཟེར་ན། མངོན་སུམ་གྱི་ཡུལ་ཡིན་ན། དེ་ནི་རྫས་ཡིན་པས་ཁྱབ། དངོས་པོ་ཡིན་པས་ཁྱབ། དངོས་པོ་ཡིན་ན་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་མཁན་ཡིན་པས་ཁྱབ་འགྲོ་དུས། སྐད་ཅིག་ལ་ཡུལ་དེ་འཇིག་སྐད་ཅིག་ལ་ཡུལ་དེ་འགག་འགྲོ་གི་རེད། འགག་ཚར་ན་དེ་ནི་སོ་སོའི་སྐྱེ་བོ་གིས་རྟོགས་པའི་དོན་དེ་ཐོབ་ཡས་མེད་པ་འདྲ་ཆགས་ཚར་བ་རེད། ཁོ་འགག་ཚར་བ་ཡིན་དུས། དེ་རྟོགས་པའི་དོན་དེ་ཐོབ་ཡས་མེད་ན། རྟོགས་པའི་དོན་རྟོགས་མཁན་ཅིག་མེད་པ་ཆགས་འགྲོ། དེ་རྟོགས་པའི་དོན་མེད་པ་ཆགས་ན་སོ་སོའི་སྐྱེ་བོ་ལ་མངོན་སུམ་ཚད་མ་མི་སྲིད་ཟེར་གྱི་རེད། ད་ཁོས་ག་རེ་བསམ་གྱི་ཡོད་རེད་ཟེར་ན། དེ་བསམ་གྱི་འདུག་བ། མངོན་སུམ་གྱི་ཡུལ་དེ་དངོས་པོ་ཡིན་པས་ཁྱབ་པ། དངོས་པོ་ཡིན་ན་སྐད་ཅིག་མ་ཡིན་པས་ཁྱབ་པ། སྐད་ཅིག་མ་ཡིན་ན་སྐད་ཅིག་སྐད་ཅིག་འགག་འགྲོ་གི་རེད། འགག་སོང་ན་དེ་ནི་དོན་རྟོགས་ཡ་མེད་པ་རེད། དོན་རྟོགས་ཡ་མེད་ན་རྟོགས་མཁན་གྱི་དེ་ནི་སེམས་མེད་པ་རེད། རྟོགས་མཁན་གྱི་སེམས་མེད་ན་ཨ་ནི་སོ་སོའི་སྐྱེ་བོ་ལ་དེ་ནི་མངོན་སུམ་ཚད་མ་མེད་པ་ཆགས་པ་རེད་ཟེར་བ་རེད། ད་འདིར་འོ་ན་མངོན་སུམ་རྫས་གཅིག་ཁོ་ནར་ཟད་པས་ཟེར་ནས་དོན་དག་གཅིག་བྱས། འོ་ན་མངོན་སུམ་རྫས་གཅིག་ཁོ་ནར་ཟད་པས་ཟེར་ན་འདི་ལབ་དགོས་འདུག་བ། དེ་ནས་འདི་འོ་ན་མངོན་སུམ་རྫས་གཅིག་ཁོ་ནར་ཟད་པས་ཟེར་ནས་མཚམས་བཅད་བྱས། སོ་སོའི་སྐྱེ་བོ་ལ་མངོན་སུམ་ཚད་མ་མི་སྲིད་དོ་མཚམས་བཅད། ད་དང་པོ་འོ་ན་ཟེར་དུས་མངོན་སུམ་བཅད་ཤེས་བཀག་པ་དེ་ང་ཚོས་ཧ་གོ་སོང་། ཡིན་ནའི་ད་དེ་བཀག་ན་རྩ་ནས་འགྲིག་ས་མ་རེད་ཟེར་གྱི་རེད། ད་དེ་རེད་བཀག་ན་འགྲིག་ས་མ་རེད། ག་རེ་རེད་ཟེར་དུས་ག་ན་དེ་ནས་མངོན་སུམ་རྫས་སྐད་ཅིག་ཁོ་ནར་ཟད་པས་ཟེར་ན། མངོན་སུམ་གྱི་ཡུལ་ཡིན་ན་དངོས་པོ་ཡིན་པས་ཁྱབ། དངོས་པོ་ཡིན་ན་སྐད་ཅིག་མ་ཡིན་པས་ཁྱབ། སྐད་ཅིག་མ་ཡིན་ན་སྐད་ཅིག་སྐད་ཅིག་ལ་འགག་འགྲོ་གི་རེད། སྐད་ཅིག་སྐད་ཅིག་ལ་འགག་ན་དེ་ནི་རྟོགས་ཡ་ཡོད་མ་རེད། རྟོགས་ཡ་མེད་ན་རྟོགས་མཁན་གྱི་བློ་མེད་པ་རེད། དེ་མེད་པ་ཡིན་དུས་སོ་སོའི་སྐྱེ་བོ་ལ་མངོན་སུམ་ཚད་མ་མི་སྲིད་དོ་ཟེར་ན། ཨ་ནི་སོ་སོའི་སྐྱེ་བོ་ལ་མངོན་སུམ་ཚད་མ་སྲིད་ས་མ་རེད་ཟེར་གྱི་རེད། ད་དེ་རེད། ཡང་ཡང་བསྐྱར་ཞུས་ན་རེད་བ། དེ་མངོན་སུམ་རྫས་གཅིག་ཁོ་ནར་ཟད་པས་ཟེར་ཏེ་མཚམས་བཅད་བྱས་ཟེར་དུས། ད་མངོན་སུམ་གྱི་ཡུལ་ཡིན་ན་རྫས་ཡིན་པས་ཁྱབ་པ། མངོན་སུམ་གྱི་ཡུལ་ན་དངོས་པོ་ཡིན་པས་ཁྱབ་པ། དེ་ནི་དངོས་པོ་ཡིན་ནས་སོང་ན་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་ཡིན། སྐད་ཅིག་སྐད་ཅིག་གིས་འགག་འགྲོ་གི་རེད། འགག་སོང་ན་རྟོགས་ཡ་ཡོད་མ་རེད། རྟོགས་ཡ་མེད་ན་རྟོགས་མཁན་གྱི་བློ་མེད་པ་རེད། རྟོགས་མཁན་གྱི་བློ་མེད་པ་ཡིན་ཙང་ཨ་ནི་སོ་སོའི་སྐྱེ་བོ་ལ་མངོན་སུམ་ཚད་མ་མི་སྲིད་ཟེར་ན། སོ་སྐྱེ་ལ་མངོན་སུམ་ཚད་མ་རྩ་ནས་ཡོང་ས་མ་རེད་བསམ་ན་ཟེར་བ་རེད། ཨ་ནི་ཁྱབ་པ་མེད་ཟེར་བ་རེད། ད་ག་རང་གི་འགྲིག་གི་རེད་ཟེར་བ་རེད། སྐད་ཅིག་མ་ཡིན་ན་ཡང་ད་ག་རང་མངོན་སུམ་ཚད་མ་བཞག་ཆོག་གི་རེད་ཟེར་བ་རེད། ཁོ་གིས་སོ་སོའི་སྐྱེ་བོ་ལ་ཆོས་ཅན། མངོན་སུམ་ཚད་མ་མི་སྲིད་པར་ཐལ། མངོན་སུམ་གྱི་ཡུལ་ཡིན་ན་སྐད་ཅིག་མ་ཁོ་ན་ཡིན་པས་ཁྱབ་པའི་ཕྱིར་ཟེར་ལ། ང་རང་ཚོ་མ་ཁྱབ་ཟེར་བ་རེད། ད་ལན་སྤྲད་པ་ལ་ལན་རྩ་བ་དང་འགྲེལ་པ་གཉིས་ཡོད་རེད་ཟེར་བ་རེད། དེ་འདྲའི་གི་མངོན་སུམ་གྱི་ཡུལ་སྐད་ཅིག་མ་ཡིན་ན་ཡང་སོ་སོའི་སྐྱེ་བོ་ལ་མངོན་སུམ་ཚད་མ་བཞག་ཆོག་གི་རེད་ཟེར། ཁོ་རང་གི་ཆ་རྐྱེན་ཅན་འཛོམས་སོང་ན་འབྲས་བུ་མངོན་སུམ་ཚད་མ་སྐྱེ་ཡོང་གི་རེད་ཟེར་བ་རེད། མངོན་སུམ་གྱི་ཡུལ་སྐད་ཅིག་མ་ཡིན་ན་ཡང་། མངོན་སུམ་དེ་སོ་སོའི་སྐྱེ་བོ་ལ་མངོན་སུམ་འབྱུང་བར་བྱེད་པ་ལ་ཁོ་རང་གི་ཆ་རྐྱེན་དེ་རྒྱུ་འཛོམས་ན་འབྲས་བུ་མངོན་སུམ་ཚད་མ་ཡོང་གི་རེད་ཟེར་གྱི་རེད། དེ་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལ་དང་པོ་རྩ་བ། ཡུལ་དང་དབང་པོའི་རྡུལ་ཕྲ་རབ། ཚོགས་པའི་སྐད་ཅིག་ཇི་སྙེད་ཀྱི། མྱོང་བའི་རྣམ་ཤེས་གང་ཡིན་པ། སོ་སོའི་སྐྱེ་བོའི་མངོན་སུམ་ཡིན་ཟེར་བ་རེད། ད་ཡུལ་དང་ཟེར་ན་བུམ་པ་ལྟ་བུ་རེད། དབང་པོའི་རྡུལ་ཕྲ་རབ་ཟེར་ན་དེ་ནས་དེ་རེད། མིག་གི་དབང་པོ། ཚོགས་པའི་ཟེར་ན་ཁོ་གཉིས་མཉམ་དུ་ཡོད་པ། ད་དཔེར་ན་ཚོགས་པའི་སྐད་ཅིག་དང་པོའི་སྐབས་སུ་མཉམ་དུ་ཡོད་པ། ཨ་ནི་དེའི་སྟེང་དུ་སེམས་གང་ཡང་རུང་བ་ཅིག་ཡོད་པ། དེ་འདྲའི་དེ་ནས་རྒྱུ། འབྲས་བུ་མིག་གི་སེམས་སྐྱེ་བ་ལ་འབྲས་བུ་དེ་ནས་ཡུལ་དབང་པོ་ཡིད་བྱེད་གསུམ་པོ་ད་ཚོགས་པའི་ཉེར་ལེན་ལ་བརྟེན་ནས་ཟེར་བ་རེད། ད་འདི་འདྲའི་བྱས་ན་ད་འདི་ཡུལ་དང་དབང་པོ་རྡུལ་ཕྲ་རབ་ཚོགས་པའི་སྐད་ཅིག་ལབ་ར། འདི་སྐད་ཅིག་ཡར་ཁྱེར་འོང་ནས་སྐད་ཅིག་ཇི་སྙེད་ཟེར་ཡར་ཁྱེར་འོང་ནས་སྐད་ཅིག་ཇི་སྙེད་དེ། ཨ་ནི་སྐད་ཅིག་དང་པོའི་སྐབས་སུ་ཡུལ་དེ་བུམ་པ། དབང་པོའི་རྡུལ་ཕྲ་རབ་དེ་མིག་གི་དབང་པོ། ཨ་ནི་མཉམ་དུ་ཡོད་པ་བྱས། དེའི་སྟེང་དུ་ཨ་ནི་སེམས་གང་ཡང་རུང་བ་ཅིག་ཆ་རྐྱེན་འཛོམས་སོང་ན་ཟེར་བ་རེད། དེ་ནས་སྐད་ཅིག་གཉིས་པའི་སྐབས་སུ་མྱོང་བའི་རྣམ་ཤེས་གང་ཡིན་པ་ཟེར། དེ་ནས་བུམ་པ་མཐོང་མཁན་གྱི་མིག་གི་སེམས་སྐྱེ་ཡོང་གི་རེད་ཟེར་བ། ད་མིག་གི་སེམས་སྐྱེས་པ་ད་ག་རང་སོ་སོའི་སྐྱེ་བོའི་མངོན་སུམ་རེད་མ་གཏོགས་ཨ་ནི་སྐད་ཅིག་མ་ཡིན་པའི་རྒྱུ་མཚན་གྱིས་མངོན་སུམ་ཚད་མ་མིན་པ་འདྲ་བོ་ཆགས་ཀྱི་མ་རེད་ཟེར་བ། འདི་ཡུལ་བུམ་པ་ལ་སྦྱར་བ་དེ་ཚང་མ་ལ་སྦྱར་ཡས་རེད། དེ་ནས་ཡུལ་དང་ཟེར། ད་འདིར་སྐད་ཅིག་ཇི་སྙེད་ཟེར་ལྔའི་དང་པོ་ལ་བཤད། དེ་ནས་ཡུལ་དང་དབང་པོའི་རྡུལ་ཕྲ་རབ་ཚོགས་པ་ཟེར་ནས་བཤད། དེའི་མཇུག་ལ་མྱོང་བའི་རྣམ་ཤེས་གང་ཡིན་པ་ཟེར། ད་སྐད་ཅིག་ཇི་སྙེད་དེ། སྐད་ཅིག་དང་པོའི་སྐབས་སུ་ཡུལ་དེ་བུམ་པ། དབང་པོའི་རྡུལ་ཕྲ་རབ་མིག་གི་དབང་པོ། ཚོགས་ཟེར་ན་མཉམ་དུ་ཡོད་པ་བྱས། དེའི་སྟེང་དུ་ཨ་ནི་སེམས་གང་ཡང་རུང་བའི་ཆ་རྐྱེན་གསུམ་པོ་འཛོམས་པ་ལ་བརྟེན་ནས་ཟེར་བ་རེད། མྱོང་བའི་རྣམ་ཤེས་གང་ཡིན་པ་ཟེར་ན་སྐད་ཅིག་གཉིས་པའི་སྐབས་སུ་བུམ་པ་མཐོང་མཁན་གྱི་མིག་གི་སེམས་སྐྱེ་ཡོང་གི་རེད། འདི་སེམས་ད་ག་རང་སོ་སོའི་སྐྱེ་བོའི་མངོན་སུམ་རེད་ཟེར་བ་རེད། ཨ་ནི་ཡུལ་དེ་བརྗེ་བོ་ལོག་གི་ལོག་འགྲོ་ནས་དེ་ནི་ད་ལྟ་དེ་མིག་གི་དབང་པོ་ལ་བྱས། མིག་གི་སེམས་ལ་བྱས། དེ་ནི་ཡུལ་དེ་ཟེར་ན་དེ་ནི་སྒྲ་ལྟ་བུ། དབང་པོའི་རྡུལ་ཕྲ་རབ་ཟེར་ན་རྣ་བའི་དབང་པོ་ལྟ་བུ། དེ་འདྲའི་སྦྱར་ནས་འགྲོ་ཡ་རེད། ཨ་ནི་དྲི་ལ་བྱས་ན་ཡུལ་དྲི། སྣའི་དབང་པོ་ལྟ་བུ། ཨ་ནི་རོ་ལ་བྱས་ན་ཡུལ་རོ། དེ་ནི་ལྕེའི་དབང་པོ་ལྟ་བུ། རེག་བྱ་ལ་བྱས་ན་ཡུལ་རེག་བྱ། ཨ་ནི་ལུས་ཀྱི་དབང་པོ་ལྟ་བུ་ཟེར་འདི་འདྲ་ཚང་མ་འགྲོ་ཡ་རེད། སོ་སོའི་སྐྱེ་བོའི་མངོན་སུམ་ཡིན་ཟེར་བ་རེད། ད་འདི་ག་ར་རྡུལ་ཕྲ་རབ་ཀྱི་སྐད་ཆ་བྱུང་བ་རེད། ཡུལ་གྱི་རྡུལ་ཕྲ་རབ། དབང་པོའི་རྡུལ་ཕྲ་རབ་ཟེར་ཏེ་བྱུང་བ་རེད། ད་ཡུལ་དེ་དང་པོ་ཡུལ་དེ་ག་རེ། བློ་ལ་ཡུལ་གྱི་རྣམ་པ་ཤར་ཆོག་མཁན་དེ། བློ་ལ་ཡུལ་གྱི་རྣམ་པ་ཤར་ཆོག་མཁན་དེ་ལ་འདིའི་སྐབས་ཀྱི་ཡུལ་ཟེར་དགོས་རེད། དབང་པོའི་རྡུལ་ཕྲ་རབ་ཟེར་ན། དེ་ནི་བློ་དེ་ཡུལ་འཛིན་ཐུབ་མཁན་ཅིག་ཏུ་བཟོ་མཁན་དེ་དབང་པོ་རེད། དེ་གཉིས་བྱུང་བ་རེད། ད་འདི་གཉིས་ཀར་དེ་ནི་རྡུལ་ཕྲན་རེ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 ་རྡུལ་ཕྲན་རོགས་པ་མེད་པ་རེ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 ་གིས་འབྱུང་གི་ཡོད་མ་རེད། དཔེར་ན་དེ་རེད་བ། ཡུལ་གྱི་རྡུལ་ཕྲ་རབ་ཟེར་ན། བློ་ལ་ཡུལ་གྱི་རྣམ་པ་ཤར་བ་བྱ་བ་ལ་ཆ་རྐྱེན་རྡུལ་ཕྲ་རབ་ག་ཚོད་ཚོགས་དགོས་ཡོད་མེད་དེ་ཚོ་ཚང་མ་ཚོགས་པའི་རྡུལ་ཕྲན་རེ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 ་བཞིན་དུ་དེ་ནས་ད་གཟུང་ཡུལ་ཡིན་ཟེར་བ་རེད། དཔེར་ན་བུམ་པ་ཟེར་དགོས་རེད། ང་ཚོ་ད་ལྟ་རྡོག་རྡོག་བྱས་ན་གཟུང་ཡུལ་བུམ་པ་ལབ་པ་དེ་ངོ་མ་བྱས་ན་དེ་ནས་བུམ་པ་དེ་མ་རེད། བུམ་པའི་རྡུལ་ཕྲན་དེ་ཚོ་རེད། ད་དེ་ནས་མིག་གི་རྣམ་ཤེས་ལ་ཡུལ་བུམ་པའི་རྣམ་པ་ཤར་བར་བྱ་བ་ལ། རྣམ་པ་ཤར་བཅུག་མཁན་རྡུལ་ཕྲན་རིགས་མཐུན་པའི་རྡུལ་ཕྲན་མང་པོ་ཅིག་ཚོགས་དགོས་པ་རེད། དེ་ཚོགས་པའི་རྡུལ་ཕྲན་རེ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 ་བཞིན་དུ་ཆ་མེད་རྡུལ་ཕྲན་རེ་རེ་བཞིན་དུ་གཟུང་ཡུལ་ཡིན་ཟེར་དགོས་རེད། ཨོ་དེ་འདྲས་རེད་འདི། ད་འདི་བྱས་ཆགས་ད་ག་ད་དེ་རྡུལ་ཕྲན་ནི་གཉིས་ཡོང་གི་འདུག་བ། རྡུལ་ཕྲན་དང་། ད་རིགས་མི་མཐུན་པའི་རིགས་དཔེར་ན་བུམ་པ་དང་རིགས་མི་མཐུན་པའི་ད་རིགས་མི་མཐུན་པའི་རྡུལ་ཕྲན་ཅིག་ཡོད་རེད། དེ་ཕན་གྱི་མ་རེད། ཨ་ནི་རིགས་མཐུན་པའི་རྡུལ་ཕྲན་ཡིན་པ་ལ་ རོགས་པ་མེད་པའི་རྡུལ་ཕྲན་ཡན་གར་བ་ཅིག་ཡོད་རེད། འདི་དེ་ནི་གཟུང་ཡུལ་ཆགས་ཀྱི་ཡོད་མ་རེད། ཨ་ནི་ད་རིགས་མཐུན་པའི་རྡུལ་ཕྲན་ཨ་ནི་རོགས་པ་དང་བཅས་པ་དེ་ཚོ་དེ་ནི་འདིའི་སྐབས་ཀྱི་གཟུང་ཡུལ་ལ་འགྲོ་བའི་སྐབས་རེད། ད་ག་རེ་ཟེར་ན། རིགས་མཐུན་པའི་རོགས་པ་མེད་པའི་རྡུལ་ཕྲན་ཡན་གར་བ་རེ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 ་དེ་ཚོ་བློ་ལ་ཡུལ་གྱི་རྣམ་པ་དེ་ཤར་བཅུག་ཐུབ་ཀྱི་ཡོད་མ་རེད། ཨ་ནི་བྱས་ཙང་རྡུལ་ཕྲན་ཁྱད་པར་ཅན་མ་རེད་ཟེར་གྱི་རེད། ད་རྗེས་མ་ད་ལྟ་དེ་རིགས་མཐུན་པའི་རྡུལ་ཕྲན་མང་པོ་ཚོགས་པ་ཙམ་གྱིས་ཡང་རྡུལ་ཕྲན་ཁྱད་པར་ཅན་གཟུང་ཡུལ་ཆགས་ཀྱི་ཡོད་མ་རེད། འོ་ན་ག་འདྲ་རེད་ཟེར་ན། རིགས་མཐུན་པའི་རྡུལ་ཕྲན་ད་དཔེར་དབང་པོ་མིག་གི་སེམས་ལ་ཡུལ་བུམ་པའི་རྣམ་པ་ཤར་བཅུག་ཐུབ་མཁན་གྱི་རིགས་མཐུན་པའི་རྡུལ་ཕྲན་ག་ཚོད་ཚོགས་ཀྱི་ཡོད་ན། དེ་ཚོ་ཚང་མ་ཚོགས་པའི་རྡུལ་ཕྲན་ཆ་མེད་རེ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 ་བཞིན་དུ་ཨ་ནི་གཟུང་ཡུལ་ཡིན་ཟེར་གྱི་རེད། ཨོ་དེ་འདྲས་བཤད་པ་རེད། འདི་བཤད་འདྲ་བོ་དེ་ཚོགས་ཀྱི་འདྲ་བོ་བྱས་ན་ཨ་ནི་དབང་པོ་ལ་དེ་ནང་བཞིན་རེད་པས་ད། དེ་ནི་དབང་པོའི་མིག་གི་དབང་པོའི་ལས་ཀ་དེ་ག་རེད། ད་མིག་གི་དབང་པོའི་ལས་ཀ་འདྲ་བོ་དེ་མིག་གི་སེམས་ཀྱི་ཡུལ་བུམ་པ་འཛིན་ཐུབ་པ་ཅིག་ཏུ་བཟོ་མཁན་དེ་རེད། དེ་ནས་ཡུལ་གྱི་ལས་ཀ་དེ་ག་རེད། མིག་གི་སེམས་ལ་ཡུལ་བུམ་པའི་རྣམ་པ་ཤར་བཅུག་མཁན་དེ་རེད། དེ་ཡུལ་གྱི་ལས་ཀ་རེད། བྱས་ཙང་དེ་ཡིན་དུས་དབང་པོ་ལ་དེ་ནང་བཞིན་རེད། དེ་ནས་དབང་དེ་ག་སོ་རེད། མིག་གི་སེམས་ཀྱི་ཡུལ་བུམ་པའི་རྣམ་པ། མིག་གི་སེམས་ཡུལ་བུམ་པ་འཛིན་ཐུབ་པ་ཅིག་ཏུ་བཟོ་བར་བྱེད་པ་ལ། དབང་པོའི་རྡུལ་ག་ཚོད་ཚོགས་དགོས་ན་དེ་དག་ཐམས་ཅད་ཚོགས་པའི་རྡུལ་ཕྲན་རེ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 ་བཞིན་དུ་རྡུལ་ཕྲན་ཁྱད་པར་ཅན་ཡིན་ཟེར་བ་རེད། ཨོ་དེ་རེད། ཨ་ནི་རྡུལ་ཕྲན་ཁྱད་པར་ཅན་མ་ཡིན་པ་ཟེར་ན་དེ་ནི་རྡུལ་ཕྲན་ག་ཚོད་ཚོགས་ན་ཡང་བློ་ལ་ཡུལ་གྱི་རྣམ་པ་ཤར་བཅུག་མི་ཐུབ་མཁན་དེ། དེ་ཡང་རྡུལ་ཕྲན་དེ་ནི་ཁྱད་པར་ཅན་མ་ཡིན་པ་རེད། ཡང་ན་དེ་ནི་རྡུལ་ཕྲན་ག་ཚོད་ཚོགས་ན་ཡང་མིག་གི་སེམས་ཀྱི་ཡུལ་ལྟ་ཐུབ་པ་ཅིག་ཏུ་བཟོ་མི་ཐུབ་མཁན་གྱི་རྡུལ་ཕྲན་དེ་ཚོ་ཡང་ཨ་ནི་རྡུལ་ཕྲན་ཁྱད་པར་ཅན་མིན་ཟེར་རྒྱུ་རེད། ད་དེ་འདྲའི་གཅིག་བྱུང་བར་ག་ནས་འགྲེལ་པའི་ནང་དུ་བྱུང་སྟེ་ཤེས་དགོས་རེད་བ། ཡིན་ནའི་ང་ཚོ་བསྡུས་བསྡུས་བྱས་ན་ལས་སླ་བར་ད་གིན་ནང་བཞིན་འགྲོ་ན་འགྲིག་ཞེས་གསུངས་སོ། ད་གཉིས་པ་འགྲེལ་པ་རེད། སོ་སོའི་སྐྱེ་བོའི་མངོན་སུམ་ཚད་མ་ནི་རྡུལ་ཕྲན་སོ་སོ་བ་ལ་མི་འཇུག་ཟེར་འདུག་སོ་སོ་སྐྱེ་བོའི་མངོན་སུམ་ཚད་མའི་ཡུལ་ལ་ཨ་ནི་རིགས་མཐུན་པའི་རྡུལ་ཕྲན་རོགས་པ་མེད་མཁན་ཡན་གར་བ་རེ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 ་དེ་ཚོ་སོ་སོའི་སྐྱེ་བོའི་ཨ་ནི་དབང་པོའི་མངོན་སུམ་གྱི་ཡུལ་མ་རེད་ཟེར་བ་རེད། ག་རེ་ཟེར་ན། བློ་ལ་ཡུལ་གྱི་རྣམ་པ་ཤར་བཅུག་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་རེད་བ། སོ་སོའི་སྐྱེ་བོའི་མངོན་སུམ་ཚད་མའི་རྡུལ་ཕྲན་སོ་སོ་ལ་མི་འཇུག་ཟེར་ན། སོ་སོའི་སྐྱེ་བོའི་མིག་གི་དབང་པོའི་མངོན་སུམ་གྱི་ཡུལ་ལ། དེ་ནས་རིགས་མཐུན་པའི་རྡུལ་ཕྲན་རོགས་པ་ལ་མེད་མཁན་རྡུལ་ཕྲན་ཡན་གར་བ་རེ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 ་དེ་ཚོ་ཁོ་ཚོའི་ཡུལ་མ་རེད་ཟེར་བ་རེད། འོ་ན་ག་རེ་ཟེར་ན་རྡུལ་ཕྲན་དུ་མ་འདུས་པའི་ཡུལ་ཟེར་ན་ད། དེ་ནས་སོ་སོའི་སྐྱེ་བོའི་མིག་གི་སེམས་ལ་ཡུལ་གྱི་རྣམ་པ་ཤར་བཅུག་ཐུབ་མཁན་གྱི་རྡུལ་ཕྲན་ག་ཚོད་ཚོགས་དགོས་ཡོད་ན་ཡང་དེ་ཚོ་ཚང་མ་ཚོགས་པའི་རྡུལ་ཕྲན་རེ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 ་བཞིན་དུ་ཨ་ནི་འདིའི་སྐབས་ཀྱི་གཟུང་ཡུལ་ཡིན་ཟེར་བ་རེད། དེ་ལྟ་བུའི་གཟུང་ཡུལ་དང་རེད། དེ་ནས་བུམ་པ་ལ་ཡང་དེ་འདྲ་རེད། བློ་ལ་ཡུལ་བུམ་པའི་རྣམ་པ་ཤར་ཐུབ་པར་བཟོ་མཁན་གྱི་ཨ་ནི་བུམ་པའི་རྡུལ་ཕྲན་ག་ཚོད་ཚོགས་དགོས་དེ་ཚོ་ཚང་མ་ཚོགས་པའི་ཆ་མེད་རྡུལ་ཕྲན་རེ་རེ་རེ་བཞིན་དུ་ཨ་ནི་ལྟོ་ལྡིར་ཞབས་ཀྱུ་ཆུ་བྱི་དོན་བྱེད་ནུས་པ་ཡོད་མཁན་གྱི་བུམ་པ་ཡིན་ཟེར་བ་རེད། དེ་ཚོ་དང་། ཨ་ནི་དབང་པོ་དང་ཟེར། ད་མིག་གི་དབང་དཔེར་ན་མིག་གི་སེམས་ལ་བྱས་ན་ནི་མིག་གི་དབང་པོ་དང་། ཨ་ནི་ཡིད་ལ་བྱེད་པ་ཟེར་ན་སེམས་རེད། སེམས་ག་འདྲ་ཅིག་བྱུང་ན་འགྲིག་གི་རེད། ད་སེམས་ཀྱི་ཁོ་ག་རེ་ཟེར་ན་འབྲས་བུ་མིག་གི་སེམས་དེ་ད་རྒྱུ་གསུམ་དགོས་ཀྱི་ཡོད་རེད། བདག་རྐྱེན། དེ་མ་ཐག་རྐྱེན། དམིགས་རྐྱེན་གསུམ་དགོས་ཀྱི་རེད་བ། ཨ་ནི་དེ་མ་ཐག་རྐྱེན་ཟེར་ན་དེ་ནི་རང་དང་རིགས་མཐུན་པའི་རང་དང་རིགས་གཅིག་པའི་འབྲས་བུ་ཅིག་སྐྱེ་དགོས་ཀྱི་ཡོད། དེ་མ་ཐག་རྐྱེན། དེ་མ་ཐག་ཏུ་སེམས་ཡིན་པ་ཅིག་འབྲས་བུ་སྐྱེ་དགོས་ཀྱི་རེད་བ། དེ་ནི་ཡིད་ལ་བྱེད་པ་དང་སེམས་གང་ཡང་རུང་བ་གསུམ། ད་མདོར་ན་རྡུལ་ཕྲན་འདུས་པའི་ཡུལ་དང་དབང་པོ་དང་ཡིད་ལ་བྱེད་པ་ཇི་སྙེད་ཅིག་གིས་ཏེ། སྐད་ཅིག་དང་པོའི་སྐབས་སུ་དེ་ནི་ཡུལ་བུམ་པ་ལྟ་བུ། མིག་གི་དབང་པོ་ལྟ་བུ། སེམས་གང་ཡང་རུང་བ་གསུམ་ལྟ་བུའི་ཆ་རྐྱེན་འཛོམས་པ་ལ་བརྟེན་ནས་ཟེར་བ། རྣམ་ཤེས་སྐྱེས་པ་དེ་ཙམ་ཞིག་ འབྲས་བུ་མིག་གི་སྐད་ཅིག་གཉིས་པའི་སྐབས་སུ་འབྲས་བུ་མིག་གི་རྣམ་ཤེས་སྐྱེས་པ་ད་ག་རང་ཨ་ནི་མངོན་སུམ་སོ་སོ་སྐྱེ་བོའི་མངོན་སུམ་ཟེར་གྱི་རེད། དེ་ལས་ལོགས་སུ་དགོས་ཀྱི་མ་རེད་ཟེར་གྱི་རེད། ད་འདི་ཡིན་དུས་ག་ལ། དེས་ན་རྡུལ་ཕྲན་བསགས་པ་ལ་དམིགས་པ་ཞེས་པ་ཡང་དེ་ལ་དགོངས་སོ་ཟེར་བ་ད། དེ་ལ་དགོངས་སོ་ཟེར་དུས་ག་ལ། དེས་ན། ད་དེས་ན་ཟེར་དུས་རྒྱུ་མཚན་ག་རེ། སོ་སོའི་སྐྱེ་བོའི་མིག་གི་སེམས་ཀྱིས་རྡུལ་ཕྲན་ཡན་གར་བ་ལ་དམིགས་ཐུབ་ཀྱི་མེད་པ་རྒྱུ་མཚན་དེས་ན། སངས་རྒྱས་བཅོམ་ལྡན་འདས་མདོ་ལས་འདི་གསུངས་པ། རྡུལ་ཕྲན་བསགས་པ་ལ། རྡུལ་ཕྲན་བསགས་པ་ལ་དམིགས་ཟེར་ན་སོ་སོའི་སྐྱེ་བོའི་མིག་གི་སེམས་དེ་རྡུལ་ཕྲན་མང་པོ་ཚོགས་པ་ལ་དམིགས་ཞེས་གསུངས་པ་ཡང་། ཨ་ནི། དེ་ནས་སོ་སོའི་སྐྱེ་བོའི་མིག་གི་ཡུལ་དུ་གྱུར་པའི་རྡུལ་ཕྲན་ཁྱད་པར་ཅན་དེ་རྣམས་ལ་དགོངས་སོ་ཟེར་བ་རེད། ད་དེས་ན་ཟེར། ད་དེས་ན་ག་རེ། སོ་སོའི་སྐྱེ་བོའི་མིག་གི་སེམས་ཀྱིས་རྡུལ་ཕྲན་རོགས་པ་ལ་མེད་མཁན་ཡན་གར་བ་རེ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 ་ནི་དམིགས་ཐུབ་ཀྱི་མེད་པ་རྒྱུ་མཚན་དེས་ན་སངས་རྒྱས་བཅོམ་ལྡན་མདོའི་ནང་དུ་རྡུལ་ཕྲན་བསགས་པ་ལ་དམིགས་ཟེར་ན་སོ་སོའི་སྐྱེ་བོའི་མིག་གི་སེམས་དེ་རྡུལ་ཕྲན་མང་པོ་ཚོགས་པ་ལ་དམིགས་ཀྱི་རེད་ཞེས་གསུངས་པ་ཡང་ཨ་ནི་མིག་གི་སེམས་ཀྱི་ཡུལ་དུ་གྱུར་པའི་རྡུལ་ཕྲན་ཁྱད་པར་ཅན་དེ་ལ་དགོངས་ནས་གསུངས་པ་རེད་ཟེར་བ་རེད། ད་ང་ཚོ་དོན་དག་ལ་དེ་རེད། མདོར་ན་དེ་རེད་བ་ག་སོ་རེད། བུམ་པ། ང་ཚོ་ད་ལྟ་ལབ་དུས་གཟུང་ཡུལ་བུམ་པ་གཟུང་ཡུལ་སྔོན་པོ་ཟེར་ལབ་དགོས་རེད། ད་དེ་སྔོན་པོ་དེ་བུམ་པ་རགས་པ་རྡོག་རྡོག་གཅིག་ཏུ་ཤར་སོང་བ་དེ་རྣམ་རྟོག་གི་བློས་བཟོས་པ་རེད། དོན་དངོས་པོའི་སྟེང་དུ་དེ་ནི་རྡུལ་ཕྲན་རང་རེད་དེ་རེད། ད་གཟུང་ཡུལ་དེ་རྡུལ་ཕྲན་རང་རེད་དེ་རེད། དེ་དུས་ག་ལ་བློ་ལ་ཡུལ་བུམ་པའི་རྣམ་པ་ཤར་བཅུག་ཐུབ་པ་ལ་ཨ་ནི་རྡུལ་ཕྲན་ག་ཚོད་ཚོགས་དགོས་ཡོད་ན་དེ་ཚོ་ཐམས་ཅད་ཚོགས་པའི་ཆ་མེད་རྡུལ་ཕྲན་རེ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 ་བཞིན་དུ་ཨ་ནི་བུམ་པ་ཡིན་ཟེར་བ་རེད། གཟུང་ཡུལ་ཡིན་ཟེར་བ་རེད། འོ་དེ་འདྲ་རེད། འདི་རེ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 ་ལ་ཨ་ནི་མཆོད་གྱུར་དོན་བྱེད་ནུས་པ་ལྟོ་ལྡིར་ཞབས་བཞིན་མཆོད་གྱུར་དོན་བྱེད་ནུས་པའི་མཚན་ཉིད་ཚང་བསྡད་ཡོད་རེད། ཡིན་ན་ད་རྡུལ་ཕྲན་མང་ཨ་ནི་བུམ་པ་མང་པོ་ཡོད་པས་བུམ་པ་མང་པོ་བུམ་པ་གཅིག་རང་གཅིག་རེད། ཡིན་ན་གཅིག་གཅིག་རང་གཅིག་ཡིན་ཟེར་རྒྱུ་རེད། འོ་འདི་བར་དེ་ལྟར་ཞེན་འདོད་པའི་ཚད་མ་མ་ཡིན་པའི་བསལ་བ་ཅུང་ཟད་ཙམ་ལ་བརྟེན་ནས། དེ་ལྟར་ཞེན་འདོད་པའི་ཚད་མ་མ་ཡིན་པའི་བསལ་བའི་ཆ་ཅུང་ཟད་ལ་བརྟེན་ནས་བློ་རིག་ཐ་དད་དུ་འཇོག་ན་སྟེ། གོང་དུ་བཤད་པ་དེ་ལྟར་ཚད་མ་མ་ཡིན་པའི་ནང་གསེས་ཀྱི་དབྱེ་བ་ཏོག་ཙམ་ཏོག་ཙམ་ལ་བརྟེན་ནས་ཨ་ནི་ཚད་མིན་གྱི་བློའི་རིགས་ཁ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 ་ལ་ཁྱེད་རང་གིས་བཞག་པ་ཡིན་ན་ཟེར་བ་རེད། དེ་ལྟར་ཞེན་འདོད་པའི་ཚད་མ་མ་ཡིན་པའི་བསལ་བའི་ཆ་ཅུང་ཟད་ཙམ་ལ་བརྟེན་ནས་བློ་རིག་ཐ་དད་དུ་འཇོག་ན་སྟེ། ཨ་ནི་གོང་དུ་བཤད་པ་དེ་ལྟར་ཁྱེད་རང་གིས་ཚད་མ་མ་ཡིན་པའི་བློ་ཡི་ནང་གསེས་ཀྱི་དབྱེ་བ་མ་འདྲ་བ་ཏོག་ཙམ་ཏོག་ཙམ་ལ་ཙམ་བསམ་བློ་བཏང་ནས་ཨ་ནི་ཚད་མིན་གྱི་བློ་ཡི་ཨ་ནི་དབྱེ་བ་བྱེད་དུས་ཨ་ནི་དེ་ནི་དབྱེ་བ་བྱེད་དུས་ག་ལ་དེ་ནི་དབྱེ་བ་ཐ་དད་དུ་བཞག་པ་ཡིན་ན་ཟེར་བ་རེད། དེ་ནི་སྐྱོན་ཆེན་པོ་ཅིག་རེད་ཟེར་བ་རེད། ཡང་བསྐྱར་ཞུས་ན། དེ་ལྟར་ཞེན་འདོད་པའི་ཚད་མ་མ་ཡིན་པའི་བསལ་བའི་ཆ་ཅུང་ཟད་ཙམ་ལ་བརྟེན་ནས་བློ་རིག་ཐ་དད་དུ་འཇོག་ན་སྟེ། ཨ་ནི་གོང་དུ་བཤད་པ་དེ་ལྟར་ཁྱེད་རང་གིས་ཚད་མིན་གྱི་བློ་ཡི་ནང་གསེས་ཀྱི་དབྱེ་བ་ཅུང་ཟད་ཅུང་ཟད་མ་འདྲ་བ་ལ་བསམ་བློ་བཏང་ནས་ཨ་ནི་ཚད་མིན་གྱི་བློ་གི་རིགས་ཁ་ཁ་ཡིན་ཟེར་ན་དེ་འདྲའི་ཅིག་བཟོས་བསྡད་པ་ཡིན་ན་དེ་ནི་སྐྱོན་ཆེན་པོ་ཅིག་རེད་ཟེར་བ་རེད། སྐྱོན་ཆེན་པོ་ག་རེ། ཆོས་ཀྱི་གྲགས་པས་དགོངས་པའི་ཚད་མ། ཨ་ནི་ཆོས་ཀྱི་གྲགས་པས་བཞག་པའི། ཆོས་ཀྱི་གྲགས་པས་གཏན་འབེབས་གནང་པའི་ཚད་མའི་གྲངས་ངེས་དེའང་འཐོར་འགྲོ་གི་རེད་ཟེར་བ་རེད། ཡང་འཐོར་གི་རེད་ག་རེ་ཟེར་ན། ནང་གསེས་ཀྱི་མ་འདྲ་བ་དབྱེ་བ་ཏོག་ཙམ་ཏོག་ཙམ་དེ་ནི་ཨ་ནི་སྤྱིའི་དབྱེ་བ་ཁ་ཁ་ལ་བཞག་དགོས་ན་འདི་གྲངས་ངེས་དེ་འཐོར་གི་རེད་ཟེར་བ་རེད། ཚད་མ་མ་ཡིན་ཟེར་ན་ཆོས་ཀྱི་གྲགས་པས་བཞག་པའི་ཚད་མིན་གྱི་བློའི་གྲངས་ངེས་དེའང་འཐོར་གི་རེད་ཟེར་བ་རེད། ཆོས་ཀྱི་གྲགས་པས་བཤད་པའི་གཏན་ཚིགས་ཡང་དག་གི་གྲངས་ངེས་གསུམ་བཞག་པ་རེད། དེ་ཡང་འཐོར་གི་རེད་ཟེར་བ་རེད། ཆོས་ཀྱི་ལྟར་སྣང་བའི་ཆོས་ཀྱི་གྲགས་པས་བཤད་པའི་གཏན་ཚིགས་ལྟར་སྣང་གི་གྲངས་ངེས་གསུམ་བཞག་པ་འདི་ཚོ་ཐམས་ཅད་འཇིག་ཟེར་ན་དེ་ནི་མེད་པར་འཐོར་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར་ན། ནང་གསེས་ཀྱི་དབྱེ་བ་ནང་གསེས་དབྱེ་བ་ཏོག་ཙམ་ཏོག་ཙམ་མ་འདྲ་བ་ལ་བརྟེན་ནས་ཨ་ནི་སྤྱིའི་དབྱེ་བ་ཁ་ཁ་ཡིན་ལབ་ན་ཨ་ནི་འཐོར་རྒྱུ་རང་རེད་དེ་རེད། དཔེར་ན་ཨ་ནི་ཚད་མ་ལ་བཞག་ན་ཨ་ནི་མངོན་སུམ་རྗེས་དཔག་མངོན་སུམ་ལ་དེ་ནས་ག་སོ་རེད། དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་ཡིན་དུས་འདི་ཚོ་གསུམ་བཞི་པོ་ལ་ནང་གསེས་ཀྱི་དབྱེ་བ་ཏོག་ཏོག་ཙམ་མ་འདྲ་བ་ཡོད་རེད། ནང་གསེས་དབྱེ་བ་མ་འདྲ་བ་དེ་ཚོ་རྒྱུ་མཚན་ལ་བྱས་ནས་ཨ་ནི་སྤྱིའི་རིགས་ཀྱི་ཚད་མའི་དབྱེ་བ་ཁ་ཁ་བྱས་པ་ཡིན་ན་ཨ་ནི་ཚད་མའི་གྲངས་ངེས་འཐོར་འགྲོ་གི་རེད་ཟེར་བ་རེད། ཚད་མ་མ་ཡིན་པའི་བློ་ལ་ཡང་ནང་གསེས་ཀྱི་དེ་ནི་ནང་གསེས་དབྱེ་བ་ཏོག་ཙམ་མ་འདྲ་བ་རེད། ནང་གསེས་དབྱེ་བ་ཏོག་ཙམ་མ་འདྲ་བ་དེ་ཚོ་ལ་དེ་ནི་སྤྱིའི་དབྱེ་བ་ཁ་ཁ་བཞག་པ་ཡིན་ན་ཆོས་ཀྱི་གྲགས་པའི་ཚད་མིན་གྱི་བློ་ཡི་གྲངས་ངེས་འཐོར་འགྲོ་གི་རེད་ཟེར་བ་རེད། ཨ་ནི་གཏན་ཚིགས་ཡང་དག་དེ་ཚོ་ལ་ཡང་འབྲས་རང་མ་དམིགས་པའི་གཏན་ཚིགས་ཡང་དག་ལྟ་བུ་ལ་ཡང་ནང་གསེས་ཀྱི་དབྱེ་བ་མ་འདྲ་བ་ཏོག་ཙམ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་སྤྱི་གཏན་ཚིགས་ཀྱི་དབྱེ་བ་ཁ་ཁ་བཞག་པ་ཡིན་ན་དེ་ནི་གཏན་ཚིགས་ཀྱི་གྲངས་ངེས་འཐོར་གི་རེད་ཟེར་བ་རེད། རྟགས་ལྟར་སྣང་དེ་ཚོ་ལ་ཡང་ནང་གསེས་ཀྱི་དབྱེ་བ་མ་འདྲ་བ་ཏན་ཏན་ཡོད་རེད། ཡོད་པའི་ཙམ་གྱིས་སྤྱིའི་དབྱེ་བ་ཁ་ཁ་བཞག་པ་ཡིན་ན་དེ་ནི་རྟགས་ལྟར་སྣང་གི་གྲངས་ངེས་འཐོར་གི་རེད་ཟེར་བ་རེད། ག་རེ་ཟེར་ན་ཁྱོད་རང་གིས་ཕ་ཤི་ནི་ནང་གསེས་ཀྱི་དབྱེ་བ་ཅུང་ཟད་ལ་བརྟེན་ནས་ཟེར་ན་ནང་གསེས་དབྱེ་བ་ཅུང་ཟད་ལ་བརྟེན་ནས་ཟེར་དུས་དེ་ནི་ཁྱེད་རང་གི་ཚད་མིན་གྱི་བློའི་ནང་གསེས་ཀྱི་དབྱེ་བ་ཅུང་ཟད་ཅུང་ཟད་མ་འདྲ་བ་ལ་བརྟེན་ནས་ཚད་མིན་གྱི་བློ་ཡི་རིགས་ཁོ་རང་ཁ་ཁ་ཡིན་ཟེར་ཁས་ལེན་བྱེད་ཀྱི་འདུག་ཅེས་འདི་རེད། དེ་རེད་བ། ཁ་ཁ་བྱས་པ་ཡིན་ན་ཟེར་བ་རེད། དེ་རེད། ཚད་མིན་གྱི་བློའི་ཡུལ་ཅུང་ཟད་ཅུང་ཟད་ནས་སྤྱིའི་རིགས་དབྱེ་བ་ཐ་དད་དུ་འཇོག་པའི་ཕྱིར་རོ་ཟེར་དོན་དག་འདི་རེད་བ། འདི་རེད་ཁ་སོ་རེད་འདི་རེད། ཨ་ནི་དེ་ནས་ནང་ཚན་དབྱེ་བ་ཅུང་ཟད་ཅུང་ཟད་ལ་བརྟེན་ནས་ཟེར་ནས་ཁྱེད་རང་གིས་དེ་ནས་ཚད་མིན་གྱི་བློའི་ནང་གསེས་དབྱེ་བ་ཅུང་ཟད་ཅུང་ཟད་ཙམ་ལ་བརྟེན་ནས་དེ་ནས་སྤྱིའི་རིགས་དབྱེ་བ་ཐ་དད། ཚད་མིན་གྱི་བློའི་སྤྱིའི་དབྱེ་བ་ཁ་ཁ་ཡིན་ཟེར་ལབ་ན། ཨ་ནི་གོང་དུ་བཤད་པའི་དེ་ནི་རྣམ་གཞག་ཐམས་ཅད་འཁྲུག་འགྲོ་གི་རེད་ཟེར་བ་རེད། ཡང་ན་འོ་དེར་དེ་འདྲ་ཞིག་མ་བྱེད་རེ་བྱས་ན་འགྲིག་གི་རེད་ད། འགྲོ་སྟངས་འདྲ་བོ་འདུག་ཟེར་སྙིང་དོན་འདྲ་བོ་དེ། ཁྱེད་རང་གི་ཚད་མིན་གྱི་བློའི་ནང་གསེས་དབྱེ་བ་ཅུང་ཟད་ཅུང་ཟད་མ་འདྲ་བ་ལ་བརྟེན་ནས་སྤྱིའི་དབྱེ་བ་ཁ་ཁ་ཡིན་ཟེར་ལབ་པ་ཡིན་ན། ཆོས་གྲགས་ཀྱི་ཨ་ནི་ཚད་མའི་གྲངས་ངེས། ཚད་མིན་གྱི་གྲངས་ངེས། རྟགས་ཡང་དག་གི་གྲངས་ངེས། རྟགས་ལྟར་སྣང་གི་གྲངས་ངེས་ཐམས་ཅད་འཐོར་འགྲོ་གི་རེད་ཟེར། ག་རེ་རེད་ཟེར་ན། ནང་གསེས་དབྱེ་བ་ཅུང་ཟད་ལ་བརྟེན་ནས་ཟེར། ནང་གསེས་ཀྱི་དབྱེ་བ་མ་འདྲ་བ་མ་འདྲ་བ་ཅུང་ཟད་ཅུང་ཟད་ལ་བརྟེན་ནས། ཨ་ནི་སྤྱིའི་རིགས་ཀྱི་དབྱེ་བ་སྤྱིའི་རིགས་ཐ་དད་དུ་སྤྱིའི་དབྱེ་བ་ཁ་ཁ་ཁྱེད་རང་ལྟར་དུ་བཞག་ཆོག་པའི་ཕྱིར་ཟེར་བ་རེད། ད་འཐོར་སྟངས་འདྲ་བོ་ཤེས་ཀྱི་རེད། དཔེར་ན་གློ་བུར་བའི་རྗེས་དཔག་ལྟ་བུ་རྗེས་དཔག་ཏུ་མི་འདུ་བ་དང་ཟེར། ད་གློ་བུར་བའི་རྗེས་དཔག་ཟེར་བྱུང་བ་རེད། གློ་བུར་བའི་རྗེས་དཔག་ཟེར་ན་དེ་ནས་དེ་རེད་བ་ག་སོ་རེད། དུ་བའི་ཚུལ་གསུམ་ལ། དུ་བའི་ཚུལ་གསུམ་ལ་གོམས་ཆ་ཤུགས་ཆེན་པོ་ཞེ་པོ་ཡོད་པ་ཡིན་དུས། རྟགས་དུ་བའི་ཚུལ་གསུམ་དེ་གཞན་ལ་ལྟོས་མི་དགོས་པར་རང་གིས་ཤེས་ནས་ཨ་ནི། དུ་བ་མཐོང་དུས་ག་ལ་དུ་བ་གློ་བུར་དུ་མཐོང་དུས་ག་ན་གློ་བུར་དུ་ལ་ལ་མེ་ཡོད་པར་རྟོགས་པའི་རྗེས་དཔག་ཅིག་ཡིན་དགོས་རེད། དེ་ལ་གློ་བུར་བའི་རྗེས་དཔག་ཟེར་བ་རེད། དཔེར་ན། དུ་བའི་ཚུལ་གསུམ་ལ་གོམས་ཆ་ཤུགས་ཆེན་པོ་ཞེ་པོ་ཡོད་པ་ཡིན་དུས། ད་དུ་བའི་ཚུལ་གསུམ་དེ་གཞན་ལ་ལྟོས་མི་དགོས་པར་སོ་སོ་རང་སྟོབས་ཀྱིས་ལམ་སང་ཤེས། ཤེས་ནས་དེ་ནས་དུ་བ་གློ་བུར་དུ་ལ་ལ་མཐོང་ན་གློ་བུར་དུ་ལ་ལ་མེ་ཡོད་པར་རྟོགས་པ་ལྟ་བུ་དེ་གློ་བུར་བའི་རྗེས་དཔག་རེད། ད་དེ་གློ་བུར་བའི་རྗེས་དཔག་དེ་ནང་གསེས་ཀྱི་དབྱེ་བ་མ་འདྲ་བ་ཅིག་རེད། ད་ནང་གསེས་དབྱེ་བ་མ་འདྲ་བ་ཡིན་དུས་སྤྱིའི་རིགས་ཀྱི་དབྱེ་བ་ལ་ཐ་དད་དུ་བཞག་ན། ཨ་ནི། གློ་བུར་བའི་རྗེས་དཔག་དེ་རྗེས་དཔག་ཏུ་མི་འདུ་བ་ཁ་ཁ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནི་ཚད་མའི་གྲངས་ངེས་འཐོར་འགྲོ་གི་རེད། ཁྱེད་རང་ལྟར་ན། ཁྱེད་ང་ཚོ་དེ་ཁས་ལེན་ཁྱེད་རང་ལྟར་ན་མངོན་སུམ་ཤུགས་རྟོགས་ཁས་ལེན་པ་རེད། ག་རེ་ག་རེ། རང་རིག་གིས་ཨ་ནི་བློ་དེ་སྔོན་པོ་འཛིན་མཁན་དུ་དངོས་སུ་རྟོགས་འགྲོ་དུས་ག་ལ་སོང་། རང་རིག་གིས་སྔོན་པོ་འཛིན་པའི་མིག་ཤེས་དེ། སྔོན་པོ་འཛིན་པའི་མིག་ཤེས་ཡིན་པར་མངོན་སུམ་དུ་རྟོགས་འགྲོ་དུས་ག་ལ་སོ། རང་རིག་གིས་སྔོན་པོ་འཛིན་པའི་མིག་ཤེས་དེ། སྔོན་པོ་འཛིན་མཁན་དུ་དངོས་སུ་རྟོགས་འགྲོ་དུས་ག་ལ། སྔོན་པོའི་རྣམ་པ་ཤུགས་ལ་རྟོགས་ཟེར་བའི་ཁྱེད་རང་མངོན་སུམ་ཤུགས་རྟོགས་བཤད་ཀྱི་འདུག་བ་ཟེར། དེ་ཡང་དེ་མངོན་སུམ་དུ་མི་འདུ་བའི་སྐྱོན་ཆགས་ཀྱི་རེད་ཟེར་བ་རེད། ལྡན་པའི་འབྲེལ་བ་ཟེར་ན། འཁར་གཞོང་ལ་རྒྱ་ཤུག་བརྟེན་པ་ལྟ་བུ། ཡང་ན་དེ་ནི་མོག་གི་ནང་དུ་ཆུ་བརྟེན་པ་ལྟ་བུ་དེ་ནི་ལྡན་པའི་འབྲེལ་བ། འཁར་གཞོང་ཟེར་ན་འཁར་བ་ལས་བཟོས་པའི་གཞོང་པ་ཅིག་གི་མིང་རེད། རྒྱ་ཤུག་ཟེར་ན་ཤིང་ཏོག་ཅིག་གི་མིང་རེད། ད་འཁར་གཞོང་ལ་རྒྱ་ཤུག་བརྟེན་པ་ལྟ་བུ་ལྡན་པའི་འབྲེལ་བ། མོག་གི་ནང་དུ་ཆུ་བརྟེན་པ་ལྟ་བུ་ལྡན་པའི་འབྲེལ་བ་དེ་ཚོ་དེ་ལས་བྱུང་བ། ཨ་ནི་དེ་བྱུང་གི་འབྲེལ་བའི་ནང་ལ་མི་འདུ་བ་ལ་སོགས་པ་དེ་འདྲའི་གི་ཨ་ནི་མགོ་དཀྲིས་ལ་དེ་ནི་སྐྱོན་མཚུངས་པར་ཁྱེད་རང་ལ་འཇོག་གི་རེད་ཟེར་བ་རེད། ད་ག་ནང་བཞིན་ཁོངས་སུ་བསྡུས་པའི་རྟགས་ཀྱི་རྣམ་གཞག་རྟགས་འབྲས་རང་མ་དམིགས་པའི་རྟགས་གསུམ་པོ་དེ་མ་རེད་དེ། ཡང་ཁོང་ཚོ་གསུམ་ཁོངས་གཏོགས་ཡིན་མཁན་རྟགས་དེ་འདྲ་ཡོད་རེད། དཔེར་ན་ཨ་ནི་རིགས་ཚུལ་གསུམ་གྱི་དབུ་མ་ན་བྱ་ཆུ་སྐྱར་འཕུར་ལྡིང་འཕུར་སྟངས་མ་འདྲ་བ་ཞེ་པོ་བྱས་པ་ལ་བརྟེན་ནས་རིགས་ཚུལ་གསུམ་གྱི་དབུས་ན་ཆུ་ཡོད་པར་སྒྲུབ་པའི་རྟགས་ཅིག་ཡོད་རེད། འདི་འབྲས་རང་མ་དམིགས་རྟགས་རང་དག་མ་རེད་དེ། ཁོ་ཚོའི་ཁོངས་གཏོགས་རེད། ཨ་ནི་ཁོངས་སུ་བསྡུ་རྒྱུའི་རྟགས་ཀྱི་རྣམ་གཞག་ཐམས་ཅད་ཀྱང་ཁྱེད་རང་ལ་ནུབ་མེད་པར་ཆགས་ཀྱི་རེད་ཟེར། ཁོངས་སུ་བསྡུ་བའི་རྟགས། འབྲས་རང་མ་དམིགས་རྟགས་སུ་མ་ཡིན་ན་ཡང་དེའི་ཁོངས་སུ་བསྡུ་རྒྱུའི་རྟགས་ཀྱི་རྣམ་གཞག་ཅིག་ཡོད་རེད། དཔེར་ན། རིགས་ཚུལ་གསུམ་གྱི་དབུ་མ་ན་ཆོས་ཅན། ཆུ་ཡོད་དེ། ཆུ་སྐྱར་བྱ་ཆུ་སྐྱར་གྱི་འཕུར་སྟངས་མ་འདྲ་བ་ཞེ་པོ་ཅིག་ཡོད་པའི་ཕྱིར་ཟེར་བཀོད་པ་དེ་འདྲའི་རྟགས་དེ། འབྲས་རང་མ་དམིགས་རྟགས་ངོ་མ་དེ་མ་རེད་དེ། དེའི་ཁོངས་གཏོགས་རེད། དེའི་རྣམ་གཞག་ཐམས་ཅད་ནི་ཁྱེད་རང་ལ་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། དེ་ལྟར་བསྡུས་པ་རེད། གྲངས་ཀྱི་དབྱེ་བསྡུ་ཇི་སྙེད་པ་དེ་ཡིན་དུས་ག་ལ། གསུམ་དུ་དབྱེ་བ་ལྟ་བུ། གཅིག་ཏུ་བསྡུ་བ་ལྟ་བུ་ག་ཚོད་ཡོད་པ་ཡིན་ན་ཡང་ཟེར་བ་རེད། གྲངས་ཀྱི་དབྱེ་བསྡུ་ཟེར་ན། དེ་ནི་རྩ་བའི་དབྱེ་བསྡུ་ལབ་ནའི་འགྲིག་གྲངས་ཀྱི་དབྱེ་བསྡུ་ཇི་སྙེད་པ་དང་། རྩ་བའི་དབྱེ་བ་དང་རྩ་བའི་བསྡུ་བ་ག་ཚོད་ཡོད་པ་དེ་དག་ཐམས་ཅད་རིགས་ཀྱི་དབྱེ་བས་བྱས་པ་ཡིན། སྤྱིའི་དབྱེ་བ་གིས་བྱས་པ་རེད་ཟེར། སྤྱིའི་དབྱེ་གཞི་དེ་གིས་བྱས་པ་རེད་ཟེར་བ་རེད། ནང་གི་དབྱེ་བ་ཇི་སྙེད་པ་ཟེར་ན་ནང་གསེས་ཀྱི་དབྱེ་བ་དང་བསྡུ་བ་ག་ཚོད་ཡོད་པ་དེ་དག་ཐམས་ཅད་དེའི་ཁོངས་སུ་འདུ་བར་བྱས་ནས་རྩ་བའི་དབྱེ་བ་དེའི་ཁོངས་སུ་གཏོགས་པར་ཁས་ལེན་དགོས་རེད་ཟེར་བ་རེད། ཅེས་བྱ་བ་ནི་བར་སྐབས་ཚིགས་སུ་བཅད་པའོ་ཟེར། ད་འདི་དེ་ནི་བར་སྐབས་ཚིགས་བཅད་རེད་ཟེར་བ་རེད། བར་སྐབས་ཚིགས་བཅད་ཟེར་དོན་དག་འདྲ་པོ་དེ་དེ་རེད་བ། ག་སོ་རེད། དེ་ནི་བླ་མ་བློ་གྲོས་གསུངས་པ་ནང་བཞིན་གོང་འོག་འདི་བར་སྐབས་ཚིགས་བཅད་གོང་དུ་བཤད་པའི་བརྗོད་བྱ། འོག་ན་ཡོང་བའི་བརྗོད་བྱ་ཐམས་ཅད་དེ་ནི་གསལ་བར་བྱེད་པའི་ཚིགས་བཅད་ཡིན་དུས་སྐབས་ལ་བར་སྐབས་ཀྱི་ཚིགས་བཅད་ཟེར་བ་རེད། ད་འདི་གི་ད་འདྲ་དེ་གྲངས་ཀྱི་དབྱེ་བསྡུ་ཇི་སྙེད་པ། གྲངས་ཀྱི་དབྱེ་བསྡུ་ཇི་སྙེད་པ་སྤྱིའི་དབྱེ་བས་བྱས་པ་ཡིན། ནང་གི་དབྱེ་བསྡུ་ཇི་སྙེད་པ་དེའི་ཁོངས་སུ་གཏོགས་པར་བཤད་ཟེར་ཏེ། སྔོན་ཕྱིན་ཟེར་བའི་དབྱེ་བ་བསྡུ་བ་དེ་ཚོ་ལ་ཡང་དབྱེ་བ་བསྡུ་བ་དེ་ཚོའི་དོན་དག་ཡང་རེད། འོག་ནས་བརྗོད་ཡས་ཀྱི་དབྱེ་བ་བསྡུ་བ་དེ་ཚོ་དོན་དག་དེ་ཚོ་ཡང་རེད། ནི་བྱས་ཙང་དེ་ནི་དེ་ཡིན་དུས་གང་ལ་ད་ནི་དེ་གོང་འོག་གཉིས་ཀའི་ཨ་ནི་བརྗོད་བྱ་གསལ་བར་སྟོན་པའི་ཚིགས་བཅད་ཡིན་དུས་བར་སྐབས་ཚིགས་བཅད་ལབ་པ་རེད་ཟེར་བ་རེད། ད་ཡིན་དུས་གྲངས་ཀྱི་དབྱེ་བསྡུ་ཇི་སྙེད་པ་ཟེར་ན་རྩ་བའི་དབྱེ་བ་དང་བསྡུ་བ་ག་ཚོད་ཡོད་ན་ཡང་། རིགས་ཀྱི་དབྱེ་བས་བྱས་པ་ཡིན་ཟེར་ན། སྤྱིའི་དབྱེ་བའི་ཐོག་ནས་བྱུང་བ་རེད་ཟེར་བ་རེད། ནང་གི་དབྱེ་བསྡུ་ཇི་ནང་གསེས་ཀྱི་དབྱེ་བ་བསྡུ་བ་ག་ཚོད་ཡོད་ན་ཡང་། དེའི་ཁོངས་སུ་གཏོགས་པར་བཤད་ཟེར་ན་རྩ་བའི་དབྱེ་བ་དང་བསྡུ་བ་དེའི་ཁོངས་སུ་གཏོགས་པར་ཁས་ལེན་དགོས་རེད་ཟེར། ཨ་ནི་བར་སྐབས་ཀྱི་ཚིགས་བཅད་དོ་ཟེར་བ་རེད། ད་འདི་རེད། ད་གཉིས་པ་རང་ལུགས་ལ་ཟེར། ད་འདི་བར་དུ་གཞན་ལུགས་དགག་པ་རེད། ད་ཚད་མིན་གྱི་བློ་ལ་ཨ་ནི་གཞན་ལུགས་དགག་པ་རེད། རང་ལུགས་བཞག་པ་རེད། དེ་ན་ནི་གཞན་ལུགས་དགག་ཟེར། ད་གཉིས་པ་རང་ལུགས་བཞག་པ་ལ་རྩ་བའི་ས་བཅད་གསུམ། རྩ་བའི་རང་ལུགས། རང་གི་ལུགས་ལ་ཟེར། རང་གི་ལུགས་ལ་དེ་ནི་རང་གི་ལུགས་ཟེར་ན་ད་རང་གི་ལུགས། ཚད་མིན་གྱི་བློ་བཤད་པའི་སྐབས་སུ་རང་ལུགས་བཤད་པ་ལ་རྩ་བའི་ས་བཅད་གསུམ་སྟེ་ཟེར་བ་རེད། རང་གི་ལུགས་ཚད་མ་མིན་པའི་བློ་བཤད་པ་ལ་རྩ་བའི་ས་བཅད་གསུམ། ཚད་མ་མ་ཡིན་པའི་སྤྱིའི་མཚན་ཉིད་ཟེར་ན། ཚད་མིན་གྱི་བློ་སྤྱིའི་མཚན་ཉིད་ཟེར་བའི་དོན་དག་རེད། ཚད་མ་མ་ཡིན་པའི་མཚན་ཉིད་མ་རེད། ཚད་མ་མ་ཡིན་པའི་སྤྱིའི་མཚན་ཉིད་མ་རེད་དེ། ཚད་མ་མ་ཡིན་པའི་སྤྱིའི་མཚན་ཉིད་ཟེར་ན། ཚད་མིན་གྱི་བློ་སྤྱིའི་མཚན་ཉིད་ཟེར་བ་རེད། ཨ་ནི་གྲངས་ཀྱི་དབྱེ་བསྡུ་ཟེར་ན། དབྱེ་ན་གསུམ། བསྡུ་ན་གཅིག་ཟེར་བའི་གྲངས་ཀྱི་དབྱེ་བསྡུ། ཨ་ནི་སོ་སོའི་རྣམ་གཞག་ཟེར་ན། དབྱེ་བ་དང་བསྡུ་བ་སོ་སོའི་རྣམ་གཞག་བཤད་པ་དང་གསུམ་ཡོད་པ་ན་དང་པོ་ནི་ཟེར། ད་ཚད་མིན་གྱི་བློ་སྤྱིའི་མཚན་ཉིད་རེད། དེ་ལ་རྩ་བ་དང་འགྲེལ་པ་གཉིས་ལས་རྩ་བ། མི་སླུ་མ་གྲུབ་ཚད་མ་མིན་ཟེར། མི་སླུ་བ་མ་གྲུབ་པའི་བློ་དེ་ཚད་མིན་གྱི་བློ་ཟེར་གྱི་རེད་ཟེར་བ་རེད། དེ་ནི་ད། དེ་ནི་ཚད་མ་མིན་ཟེར་ན་ཆོས་ཅན་རེད་བ། མི་སླུ་མ་གྲུབ་ཟེར་ན། དེ་ནི་ད་ག་སོ་རེད། སྒྲུབ་ཆོས་རེད། ཨ་ནི་རྟགས་ཀྱི་ཁ་བསྐང་རྒྱུ་རེད། འོ་ན་ཡང་དེ་རེད། མི་སླུ་མ་གྲུབ། དེ་མི་སླུ་མ་གྲུབ་ཟེར་དེ་དེ་རེད། ཆོས་ཅན་བྱས། ཚད་མ་མིན་སྒྲུབ་ཆོས་བྱས་རྟགས་ཁ། མི་སླུ་བ་མ་གྲུབ་པའི་བློ་ཆོས་ཅན། ཚད་མ་མ་ཡིན་ཏེ། ཁྱོད་མཚན་ཉིད་ཡིན་པའི་ཁྱོད་འཇོག་བྱེད་ཡིན་པའི་ཕྱིར་ཟེར་འགྲོ་ཡ་རེད། ད་ག་རེ་མི་སླུ་མ་གྲུབ་ཟེར་ག་རེ། མི་སླུ་མ་གྲུབ། མི་སླུ་བ་མ་གྲུབ་པ། མི་སླུ་བ་མ་ཡིན་ཏེ་ཤེས་པ་དེ་ཚད་མ་མིན་པའི་བློ་རེད་ཟེར་དུས་གོ་བ་ག་རེ། གོ་བ་ཅིག་ལེན་དགོས་རེད་བ། དོན་གང་ཡང་ཐོབ་པ་མེད་པའི་ཨ་ནི་ཤེས་པ་དེ་ལ་དེ་ནི་ཚད་མིན་གྱི་བློ་ཟེར་གྱི་རེད་ཟེར་བ་རེད། ད་མི་སླུ་བ་མ་གྲུབ་པ། མི་སླུ་བ་མ་ཡིན་པ། མི་སླུ་བ་མ་ཡིན་པའི་ཤེས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། དོན་གང་ཡང་ཐོབ་ཡ་མེད་པའི་ཤེས་པ་དེ་ལ་ཨ་ནི་མི་སླུ་བ་མ་གྲུབ་པའི་ཤེས་པ་ཟེར་བ་རེད། ད་འདིར་དོན་ གང་ཡང་ད་དེ་ལ་མི་སླུ་བ་མ་གྲུབ་ཟེར་ཏེ་གོ་བ་ཅིག་ལེན་དགོས། མི་སླུ་བ་མ་གྲུབ་པའི་བློ་དེ་ཚད་མ་མ་ཡིན་བློ་ཡི་མཚན་ཉིད་ཟེར་དུས་གོ་བ་ག་རེ། དོན་གང་ཡང་ཐོབ་ཡ་མེད་པའི་ཤེས་པ་དེ་ལ་དེ་ནི་ཚད་མ་མ་ཡིན་པའི་བློ་ཟེར་གྱི་རེད་ཟེར་གྱི་རེད། རྩ་བ་བཤད། ད་འགྲེལ་བ་བཤད་པ་ནི་ཟེར་གྱི་རེད། ཚད་མ་མ་ཡིན་པའི་མཚན་ཉིད་ནི་ཤེས་པ་གང་ལ་མི་སླུ་བ་མ་གྲུབ་ཞེས་བྱ་བ་ཡིན་ཏེ་ཟེར་དུས། ཚད་མ་མ་ཡིན་པའི་མཚན་ཉིད་ནི་ཟེར་ན། ཚད་མིན་གྱི་བློ་སྤྱིའི་མཚན་ཉིད་དེ། གང་ལ་མི་སླུ་བ་མ་གྲུབ་པ་སྟེ། ཨ་ནི། དོན་གང་ཡང་ཐོབ་ཡ་མེད་པའི་ཤེས་པ་དེ། ཨ་ནི། ཚད་མིན་གྱི་བློའི་མཚན་ཉིད་ཡིན་ཟེར་གྱི་རེད། དེ་ནས་འཁྲུལ་པ་མེད་དོ་ཟེར། ད་འདི་ག་རེ་ཟེར་ན། དེ་ནས་འདི་གི་ཏག་ཏག་ཁོ་རང་དེ་ནས་ཚད་མིན་གྱི་བློ་ངེས་ཐུབ་ཀྱི་རེད་ཟེར་གྱི་རེད། ད་བྱས་ན་ཚད་མ་མ་ཡིན་པའི་མཚན་ཉིད་ཟེར་ན། ཚད་མིན་གྱི་བློ་སྤྱིའི་མཚན་ཉིད་དེ་ག་རེ་རེད་ལབ་ན། ཤེས་པ་གང་ལ་མི་སླུ་བ་མ་གྲུབ་ཟེར་ན། དོན་གང་ཡང་ཐོབ་རྒྱུ་མེད་པའི། དོན་གང་ཡང་ཐོབ་ཡ་མེད་པའི་ཨ་ནི་ཤེས་པ་དེ་ལ། དེ་ནི་ཤེས་པ་དེ་ཚད་མིན་གྱི་བློའི་མཚན་ཉིད་ཡིན་ཟེར་གྱི་རེད། ཨ་ནི་འདི་གིས་དེ་ནི་ཚད་མིན་གྱི་བློ་ཏག་ཏག་ཁོ་རང་ངེས་ཐུབ་ཀྱི་རེད་ཟེར་གྱི་རེད། དཔེར་ན་བ་ལང་མ་ཡིན་པར་མཚོན་པ་ལ་ཟེར་ན། དེ་ནི་ཕར་ཕྱོགས་བ་ལང་མ་ཡིན་པར་སྒྲུབ་པ་ལ་ཟེར་ན། ད་ལྟ་མཐོང་བཞིན་པའི་ནག་པོ་གུར་གུར་དེ་ཟེར། ད་ལྟ་མཐོང་བཞིན་པའི་ནག་པོ་གུར་གུར་དེ་བ་ལང་མ་ཡིན་པར་མཚོན་པ་ལ། བ་ལང་མ་ཡིན་པར་སྒྲུབ་པའི་ཆེད་དུ་རྣོ་ཀ་ཤེལ་བཀག་པ། རྣོ་ཀ་ཤེལ་དང་མི་ལྡན་པའི་ཕྱིར་ཟེར་ནས་བཀོད་ན་འཁྲུལ་བ་མེད་ཟེར་ན། བ་ལང་མ་ཡིན་པར་སྒྲུབ་པ་ལ་ནོར་འཁྲུལ་མེད་པར་བ་ལང་མ་ཡིན་པར་སྒྲུབ་ཐུབ་ཀྱི་རེད་ཟེར་གྱི་རེད། དཔེར་ན་བ་ལང་མ་ཡིན་པར་མཚོན་པ་ལ་ཟེར་ན། བ་ལང་མ་ཡིན་པར་སྒྲུབ་པ་ལ་ད་ལྟ་མཐོང་བཞིན་པའི། ད་ལྟ་མདུན་དུ་ཡོད་པའི་ནག་པོ་གུར་གུར་དེ་ཆོས་ཅན། བ་ལང་མ་ཡིན་པར་མཚོན་པ་ལ་བ་ལང་མ་ཡིན་ཏེ། རྣོ་ཀ་ཤེལ་བཀག་པ་སྟེ། རྣོ་ཀ་ཤེལ་དང་མི་ལྡན་པའི་ཕྱིར་ཟེར་ནས་བཀོད་ན། ཨ་ནི་རྣོ་ཀ་ཤེལ་དང་མི་ལྡན་པ་དེ་གིས་མདུན་དུ་ཡོད་པའི་ནག་པོ་གུར་གུར་དེ་བ་ལང་མ་ཡིན་པ་ཏག་ཏག་སྒྲུབ་ཐུབ་ཀྱི་རེད་ཟེར། དཔེ་དེ་ནང་བཞིན་འཁྲུལ་བ་མེད་དོ་ཟེར་ན། དེ་ནི་དོན་གང་ཡང་ཐོབ་ཡ་མེད་པའི་ཤེས་པ་དེ་ཨ་ནི་ཚད་མིན་གྱི་བློ་ཡིན་པར་ཏག་ཏག་ཁོ་རང་སྒྲུབ་ཐུབ་ཀྱི་རེད། དེ་ལ་ནོར་འཁྲུལ་ཡོད་མ་རེད་ཟེར་བ་རེད། ད་གང་ལྟར་དེ་ལ་གོ་བ་ཅིག་ལེན་ཐུབ་ཀྱི་རེད་བ། ང་ཚོ་ཨ་ནི་མི་སླུ་མ་གྲུབ་ཚད་མ་མིན་ཟེར་ན། ད་ཚད་མིན་གྱི་བློ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། མི་སླུ་བ་མ་གྲུབ་པའི་ཤེས་པ་ལ་ཟེར་རེད་ཟེར་བ། མི་སླུ་བ་མ་གྲུབ་པའི་ཤེས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། ད་གོ་བ་ཕྲན་བུ་ཏོག་ཙམ་ལེན་དགོས་དུས། དོན་གང་ཡང་ཐོབ་ཡ་མེད་པའི་ཤེས་པ་ལ་ཟེར་གྱི་ཡོད་ཟེར་བ། དེ་རྒྱ་གར་གྱི་མཁས་པ་ཐར་པ་འབྱུང་གནས་ཀྱིས་གསུངས་པ་ཡིན་ཟེར་གྱི་འདུག་ད་དེ་ཉག་པ་རེད། གཉིས་པ་གྲངས་ཀྱི་དབྱེ་བསྡུ། ད་གྲངས་ཀྱི་དབྱེ་བ་བསྡུ་བ་རེད། དེ་ནས་རྩ་བ་དང་འགྲེལ་པ་གཉིས། དང་པོ་རྩ་བ། མ་རྟོགས་ལོག་རྟོག་ཐེ་ཚོམ་སྟེ། ཚད་མིན་འགལ་ཟླ་རྣམ་པ་གསུམ་ཟེར། ཚད་མིན་འགལ་ཟླ་ཟེར་ན་དང་པོར་བཤད། ཨ་ནི། དེ་ནས་རྣམ་པ་གསུམ་གཉིས་པ་ལ་བཞག་མ་རྟོགས་ལོག་རྟོག་ཐེ་ཚོམ་གསུམ་པ་ལ་བཞག་ནས། ཚད་མིན་འགལ་ཟླ་ཟེར་ན་ཚད་མིན་གྱི་བློ་ལ་ཟེར། ཚད་མིན་འགལ་ཟླ་ཟེར་ན་ཚད་མིན་གྱི་བློ་རེད། ཚད་མིན་གྱི་བློ་ལ་དབྱེ་བ་བྱས་པ་ཡིན་ན་རྣམ་པ་གསུམ་ཟེར་ན་རིགས་གསུམ་ཡོད། རྣམ་པ་ཟེར་ན་རིགས་རེད། རིགས་གསུམ་ཡོད་རེད་ཟེར་བ་རེད། རིགས་གསུམ་པོ་དེ་ག་རེ། མ་རྟོགས་པའི་བློ། མ་རྟོགས་པའི་ཚད་མིན་གྱི་བློ། ལོག་རྟོག་གི་ཚད་མིན་གྱི་བློ། ཐེ་ཚོམ་གྱི་ཚད་མིན་གྱི་བློ་བཅས་གསུམ་ཡོད་ཟེར་བ་རེད། ད་གཉིས་པ་གྲངས་ཀྱི་དབྱེ་བསྡུ་ནི་ཟེར། གཉིས་པ་གྲངས་ཀྱི་དབྱེ་བསྡུ་ཞེས་པ་ལ་རྩ་བ་དང་འགྲེལ་པ་གཉིས་ལས། དང་པོ་རྩ་བ་རེད་བ། རྩ་བ་ནི་མ་རྟོགས་ལོག་རྟོག་ཐེ་ཚོམ་གྱི་ཚད་མིན་འགལ་ཟླ་རྣམ་པ་གསུམ་ཟེར་ནས། ད་ཚད་མིན་འགལ་ཟླ་དང་པོ་ལ་བཤད། རྣམ་པ་གསུམ་ཟེར་གཉིས་པ་ལ་བཤད། མ་རྟོགས་ལོག་རྟོག་ཐེ་ཚོམ་གསུམ་པ་ལ་བཤད་ནས། ཨ་ནི་ཚད་མིན་འགལ་ཟླ་ཟེར་ནས་ཚད་མིན་གྱི་བློ་ལ་ནི་དབྱེ་བ་བྱས་པ་ཡིན་ན་རྣམ་པ་གསུམ་ཟེར་ནས་རིགས་གསུམ་ཡོད་རེད་ཟེར་ནས། རྣམ་པ་ཟེར་ན་རིགས་རེད། ད་ཁ་སང་བུམ་པའི་རྣམ་པ་ཟེར་ན་སྐད་ཆ་ཁ་ཁ་རེད། དེ་ནི་བུམ་པའི་བཟོ་ལྟ་འདྲ་བ་ཟེར་གི་རེད། ད་རེས་རྣམ་པ་ཟེར་ན་རིགས་ལ་ཟེར་གི་རེད། དེ་ནི་རིགས་གསུམ་ཡོད་རེད་ཟེར། ཁ་སང་ཡུལ་དེ་ཡུལ་གྱི་རྣམ་པ་མི་གསལ་བ་ཟེར་དེ་ཡང་ཁ་ཁ་རེད། ཡུལ་ཁོ་རང་ལ་གོ་ཡ་རེད། བྱས་ཙང་སྐབས་ཐོག་སྐབས་ཐོག་གོ་ཡ་རེད་བ། ཨ་ནི་རིགས་གསུམ་ཡོད། རིགས་གསུམ་པོ་དེ་ག་རེ། མ་རྟོགས་པའི་ཚད་མིན་གྱི་བློ། ལོག་རྟོག་གི་ཚད་མིན་གྱི་བློ། ཐེ་ཚོམ་གྱི་ཚད་མིན་གྱི་བློ་ཡིན་ཟེར་བ་རེད། ད་གསུམ་པོ་དེ་ག་འདྲ་ཅིག་དབྱེ་བ་བྱས་པ་རེད་ཟེར་ན། འཇུག་ཚུལ་སྒོ་ནས་ཕྱེ་བ་ཡིན་ཟེར་ན། གསུམ་ཆར་བྱ་བའི་སྒོ་ནས་དབྱེ་བ་བྱས་པ་རེད་ཟེར་ན། འཇུག་ཚུལ་ཟེར་ན་བྱ་བ་རེད། ཨ་ནི་བྱ་བའི་སྒོ་ནས་ཕྱེ་བ་རེད་ཟེར། བྱ་བའི་སྒོ་ནས་དབྱེ་བ་རེད་ཟེར་བ་རེད། ཨ་ནི་ལས་ཀ་ལས་སྟངས་ཁོང་ཚོ་གསུམ་གྱི་ བློ་གསུམ་གྱི་ལས་ཀ་ལས་སྟངས་མ་འདྲ་བ་གསུམ་ཡོད་དུས་གང་ལ་ཨ་ནི་བྱ་བའི་སྒོ་ནས་གསུམ་དུ་ཕྱེ་བ་རེད་ཟེར། ད་འཇུག་ཚུལ་ཟེར་ན་བྱ་བའི་སྒོ་ནས་ཕྱེ་བ་ཡིན་ཟེར་བ། ཨ་ནི་བྱ་བའི་སྒོ་ནས་དབྱེ་བ་འབྱེད་ཟེར་བ། ངོ་བོའི་སྒོ་ནས་བསྡུ་ན་ཅི། ངོ་བོའི་སྒོ་ཟེར་ན་དེ་ནི་བྱ་བ་ལ་མ་ལྟོས་པར་ཚད་མིན་གྱི་བློ་ཁོ་རང་གི་ངོས་ནས་བསམ་བློ་བཏང་ན། གཅིག་ཟེར་ན་དེ་ནི་ཚུར་བསྡུས་བཞག་པ་ཡིན་ན་དེ་ནི་མ་རྟོགས་པའི་བློ་མ་གཏོགས་འགྲོ་ཚང་མ་མ་རྟོགས་པའི་བློ་རེད་ཟེར་བ་རེད། ད་འདུ་བྱེད་དུ་གྱུར་པའི་མ་རྟོགས་པའི་བློ་དང་འདུ་བྱེད་གྱུར་པའི་མ་རྟོགས་བློ་ཁག་ཁག་ཡོད་རེད། མ་རྟོགས་ལོག་རྟོག་ཐེ་ཚོམ་སྟེ་ཞེས་པའི་སྐབས་ཀྱི་མ་རྟོགས་པའི་བློ་དེ་འདུ་ཡས་ཀྱི་འདུ་བྱེད་གྱུར་པའི་མ་རྟོགས་པའི་བློ་རེད། ངོ་བོའི་སྒོ་ནས་བསྡུ་ན་གཅིག་ཟེར་འདུ་བྱེད་དུ་གྱུར་པའི་མ་རྟོགས་པའི་བློ་རེད། དེ་ཁག་ཁག་ཡིན་ཟེར་དུས་འོག་ལ་ཡོང་གི་རེད། ད་ལྟ་གནས་སྐབས་གལ་ཡོད་མ་རེད། བསམ་བློ་བཏང་དགོས་མ་རེད། མདོར་ན་དེ་ནི་འཇུག་ཚུལ་སྒོ་ནས་ཕྱེ་བ་ཡིན་ཟེར་ན་ད་བྱ་བའི་སྒོ་ནས་ཚད་མིན་གྱི་བློ་ལ་མ་རྟོགས་ལོག་རྟོག་ཐེ་ཚོམ་གསུམ་དུ་ཕྱེ། ངོ་བོའི་སྒོ་ནས་ཟེར་ན་བྱ་བ་ལ་མ་ལྟོས་པར་ཚད་མིན་གྱི་བློ་ཁོ་རང་གི་སྒོ་ནས་ཨ་ནི་ཚད་མིན་གྱི་བློ་ཐམས་ཅད་ཚུར་བསྡུས་བཞག་ན་གཅིག་ཏུ་ནང་བསྡུ་ཐུབ་ཀྱི་རེད། དེ་ཀར་མ་རྟོགས་པའི་བློ་ནང་བསྡུ་ཐུབ་ཀྱི་རེད་ཟེར་བ་རེད། ཨ་ནི་དེ་ནས་རྩ་བ་བཤད་ནས་ད་འགྲེལ་པ་བཤད་པ་ནི་ཟེར། འགྲེལ་པ་བཤད་པ་ནི་ཚད་མ་མ་ཡིན་པའི་བློ་ལ་འཇུག་ཚུལ་གྱི་སྒོ་ནས་གསུམ་ཁོ་ནའོ་ཟེར་ན་ད་ཚད་མ་མ་ཡིན་པའི་བློ་ལ་འཇུག་ཚུལ་གྱི་སྒོ་ནས་དབྱེ་ན་གསུམ་ཁོ་ནའོ་ཟེར་དུས། ཚད་མིན་གྱི་བློ་ལ་བྱ་བའི་སྒོ་ནས་དབྱེ་བ་བྱས་པ་ཡིན་ན་གསུམ་ཡིན་པས་ཁྱབ་ཟེར་བ་རེད། གསུམ་ལས་ལྷག་མེད། གསུམ་ལས་ཉུང་བ་མེད། གསུམ་ཁོ་ནར་གྲངས་ངེས་པ་ཡིན་ཟེར་བ་རེད། གྲངས་ངེས་ཟེར་ཏེ། དེ་ནས་གསུམ་དུ་གྲངས་ངེས་པ་ཡིན་ན་གསུམ་ལས་ལྷག་པར་ལྷག་ན་མི་དགོས། གསུམ་ལས་ཉུང་ན་མི་འདུ་རེད། ཨ་ནི་དེ་ལས་དཔེར་ན་ཕར་ཕྱིན་དྲུག་གི་གྲངས་ངེས་བཤད་དུས། ཕར་ཕྱིན་དྲུག་ལས་ལྷག་པ་དགོས་ཡོད་མ་རེད། ཕར་ཕྱིན་དྲུག་ལས་ཉུང་བ་དགོས་ཡོད་མ་རེད། དྲུག་ཏུ་གྲངས་ངེས་འདི་ན་ཡིན། ཨ་ནི་ཚད་མ་མ་ཡིན་བློ་ལ་འཇུག་ཚུལ་སྒོ་ནས་དབྱེ་ན་གསུམ་དུ་ངེས་པའོ་ཟེར་ན། ཚད་མིན་གྱི་བློ་ལ་ཨ་ནི་བྱ་བའི་སྒོ་ནས་དབྱེ་བ་བྱས་པ་ན་གསུམ་ཁོ་ནར་གྲངས་ངེས་པས་ཁྱབ་པ་ཡིན་ཟེར་བ་རེད། དེ་ལྟ་བུའི་ཚད་མ་མིན་བློ་གསུམ་དང་གཏན་ཚིགས་ཀྱི་སྐྱོན་གསུམ་ཡང་རིགས་པའི་གནད་གཅིག་སྟེ་ཟེར། ད་དོན་དག་གཅིག་རེད། ཨ་ནི་གོང་དུ་བཤད་པ་དེ་ལྟ་བུའི་བྱ་བའི་སྒོ་ནས་ཕྱེ་བའི་ཚད་མིན་གྱི་བློ་གསུམ་དང་། རྟགས་ལྟར་སྣང་ལས་བྱུང་བའི་བློ་གསུམ་དེ་ཚོ་ལ་རྒྱུ་མཚན་གྱི་སྒོ་ནས་བསམ་བློ་བཏང་པ་ཡིན་ན་དོན་དག་གཅིག་རང་གཅིག་ཚང་མ་དོན་དག་གཅིག་པ་རེད་འདུག་ཟེར་བ་རེད། དེ་ལྟ་བུའི་ཚད་མ་མིན་བློ་གསུམ་དང་གཏན་ཚིགས་ཀྱི་སྐྱོན་གསུམ་རིགས་པའི་གནད་གཅིག་སྟེ་ཟེར། དོན་དག་གཅིག་རེད། ཨ་ནི་གོང་དུ་བཤད་པ་དེ་ལྟ་བུའི་བྱ་བའི་སྒོ་ནས་དབྱེ་བའི་ཚད་མིན་གྱི་བློ་གསུམ་དང་། རྟགས་ལྟར་སྣང་གསུམ་ལ་བརྟེན་པའི་བློ་གསུམ་ཡོད་རེད། བློ་གསུམ་པོ་དེ་ཚོ་ལ་རྒྱུ་མཚན་གྱི་སྒོ་ནས་ཡག་པོ་ཅིག་བསམ་བློ་བཏང་བཞག་པ་ཡིན་ན་ཚང་མ་དོན་གཅིག་པ་རེད་འདུག་ཟེར་བ་རེད། དེའི་ཕྱིར་བཤད་སྟངས་ལ་ནི་ཚད་མ་ཀུན་བཏུས་ཀྱི་ལུང་ཅིག་བྱུང་བ་རེད། ཕྱོགས་ལ་ཐུ་མེད་སོམ་ཉི་དང་། མི་འདོད་འདོད་པའི་ངེས་སྒྲུབ་བྱེད་ཟེར་ཏེ། དེ་ན་ནི། འདོད་པའི་ངེས་སྒྲུབ་བྱེད་ཟེར་གནས་སྐབས་འཁོར་ཡ་གི་ཡོད་མ་རེད། ཡིན་ན་ཡང་ད་ཞོར་ལ་སླེབས་པ་ཡིན་དུས་དངོས་གནས་བྱས་པ་ཡིན་ན། ཕྱོགས་ལ་ཐུ་མེད་སོམ་ཉི་དང་མི་འདོད་བར་དུ་བཞག་ན་འགྲིག་གི་ཡོད་རེད། འདོད་པའི་ངེས་སྒྲུབ་བྱེད་ཟེར་ན་སྐད་ཆ་ཁག་རེད་ད། ག་རེ་ཟེར་ན། ཕྱོགས་ལ་ཐུ་མེད་ཟེར་ན། མ་གྲུབ་པའི་རྟགས་ལ་བརྟེན་ནས། དེ་ནས་མ་གྲུབ་པའི་རྟགས་ལ་བརྟེན་བཞག་པ་ཡིན་ན། དེ་ནས་ཕྱོགས་ལ་ཐུ་མེད་ཟེར་ན། བསྒྲུབ་བྱ་ལ་ཐེ་ཚོམ་ཙམ་ཡང་སྐྱེ་བའི་བློ་ཡོད་མ་རེད་ཟེར་གོ་རེད། སྐྱེ་ཡོད་མ་རེད་ཟེར་གོ་རེད། དེ་ནང་བཞིན་མ་རྟོགས་པའི་བློ་གིས་དེ་ནས། མ་རྟོགས་པའི་བློ་དེ་གིས་གང་དུ་ཡང་འཛིན་པའི་ནུས་པ་ཡོད་མ་རེད་ཟེར། མ་རྟོགས་པའི་བློ་དེ་གིས་ད་ཕྱོགས་ལ་ཐུ་མེད་ཟེར། ཕྱོགས་ལ། དཔེར་ན་ཕྱོགས་ལ་ཐུ་མེད་ཟེར། མ་གྲུབ་པའི་རྟགས་ལ་བརྟེན་ནས་ཨ་ནི་དམ་བཅའ་ལ་ཐེ་ཚོམ་ཙམ་ཡང་སྐྱེ་བའི་ནུས་པ་ཡོད་མ་རེད་ཟེར། དཔེ་དེ་ལྟར་དུ་ཨ་ནི་མ་རྟོགས་པའི་བློ་དེ་ཡང་། དེ་ནས་མ་རྟོགས་པའི་བློ་དེ་ལ་ཡང་། དེ་ནས་ག་སོ་རེད། དེར་མ་རྟོགས་པའི་བློ་དེ་ལ་ཡང་དེ་དེར་དེ་ཆགས་འགྲོ་གི་རེད། ག་སོ་རེད། དེ་ནས་ཐེ་ཚོམ་དང་ཕྱིན་ཅི་ལོག་གང་དུ་ཡང་དེ་ནས་ཟ་ཐུབ་པའི་ནུས་པ་མེད་པ་རེད། དེ་མ་རྟོགས་པའི་བློ་ལ་ཐེ་ཚོམ་ཙམ་ཡང་སྐྱེ་བའི་ནུས་པ་ཡོད་མ་རེད་ལ། དེ་ནས་ཕྱིན་ཅི་ལོག་ཏུ་འཛིན་པའི་ནུས་པ་ཡོད་མ་རེད་ཟེར་བ་རེད། འོ་དེ་བཤད་སོང་བ་རེད། ད་དེ་སྔོན་འདྲ་བོ་ར་བྱུང་བ་ར་དོན་དག་གཅིག་པ་བབས་ཀྱི་ཡོད་རེད། ག་རེ་ཟེར་ན། མ་གྲུབ་པའི་རྟགས་ལ་བརྟེན་ནས་དམ་བཅའ་ལ་ཐེ་ཚོམ་ཙམ་ཡང་སྐྱེ་བའི་ནུས་པ་ཡོད་མ་རེད་བ། དཔེ་དེ་ནང་བཞིན་གྱི་ད་ལྟ་དེ་མ་རྟོགས་པའི་བློ་ལ་དེ་ནི་ཐེ་ཚོམ་ཙམ་ཡང་ཟ་བའི་ནུས་པ་མེད་པ། ཕྱིན་ཅི་ལོག་ཏུ་འཛིན་པའི་ནུས་པ་ཡང་ཡོད་མ་རེད་ཟེར། དེ་གཅིག་པ་རུ་ཆགས་རེད། ད་སོམ་ཉི་ཡིན་ཟེར་ན། མ་ངེས་པའི་རྟགས་ལ་བརྟེན་པ་ཡིན་ན། མ་ངེས་པའི་རྟགས་ལ་བརྟེན་བཞག་པ་ཡིན་ན། ཨ་ནི་བསྒྲུབ་བྱ་ལ་ཐེ་ཚོམ་ཙམ་སྐྱེ་ཐུབ་ཀྱི་རེད་ཟེར་གྱི་རེད། མ་ངེས་པའི་རྟགས་ཀྱི་ནུས་པ་འདྲ་བོ་དེ་བསྒྲུབ་བྱ་ལ་ཨ་ནི་ཐེ་ཚོམ་ཏན་ཏན་སྐྱེ་ཐུབ་ཀྱི་རེད་ཟེར་གྱི་རེད། སྐྱེ་ཐུབ་ཀྱི་རེད་བ། དཔེ་དེ་ནང་བཞིན། དཔེ་དེ་ནང་བཞིན་དེ་ནི་མ་རྟོགས་ལོག་རྟོག་ཐེ་ཚོམ་ཟེར། ཐེ་ཚོམ་གྱི་བློ་དེ་ གནས་ཚུལ་དང་གནས་ཚུལ་མ་གང་རུང་སྟེང་དུ་ཐག་མ་ཆོད་པ་བསྡད་ཀྱི་རེད་ཟེར་གྱི་རེད། ད་མི་མཐུན་འདོད་པའི་ངེས་སྒྲུབ་མི་མཐུན་འདོད་ཟེར་ན། རྟགས་འགལ་བ་ལ་བརྟེན་ནས་བསྒྲུབ་བྱ་མི་འདོད་ཟེར་ན་བསྒྲུབ་བྱ་ཕྱིན་ཅི་ལོག་ཏུ་འཛིན་གྱི་ཡོད་རེད། རྟགས་འགལ་བ་ལ་བརྟེན་ནས་དོན་ཕྱིན་ཅི་ལོག་ཏུ་འཛིན་པའི་བློ་སྐྱེ་གི་ཡོད་རེད། དཔེ་དེ་ནང་བཞིན་བློ་ལོག་ཤེས་ཀྱིས་དོན་ཕྱིན་ཅི་ལོག་ཏུ་འཛིན་གྱི་ཡོད་རེད་ཟེར་བ་རེད། དེ་ད་གཅིག་པ་གཅིག་རྐྱང་ཆགས་པ་རེད། དེ་ནས་ཚད་མིན་གྱི་བློ་གསུམ་དང་། རྟགས་ལྟར་སྣང་གསུམ་ལ་བརྟེན་པའི་བློ་དེ་ཚོ་རྒྱུ་མཚན་ལ་བསམ་བློ་བཏང་ན་དོན་དག་གཅིག་པ་གཅིག་རྐྱང་རེད་ཡོད་རེད། ཨ་ནི་ཟུར་པ་འདོད་པའི་ངེས་སྒྲུབ་བྱེད་ཟེར་དེ་རྟགས་ཡང་དག་སྐད་ཆ་རེད། ཨ་ནི་རྟགས་ཡང་དག་གིས་ག་རེ། དེ་ནི་བསྒྲུབ་བྱ་ཏག་ཏག་རྟོགས་པར་བྱེད་ཐུབ་ཀྱི་རེད་ཟེར་བ་རེད། དེ་ནི་བྱེད་ཐུབ་ཀྱི་རེད། དཔེ་དེ་ནང་བཞིན་ཨ་ནི་ཚད་མ་གི་བློ་ཚད་མ་གིས་ཨ་ནི་ཡུལ་ཆ་ཚང་རྟོགས་ཐུབ་པ་ཡོང་གི་རེད་ཞེས་གསུངས་པ་ལྟར་དུ་ཟེར་བ་རེད། རེད། ད་དེ་ནས་དེ་འགྲེལ་བཤད་རྒྱག་གི་འདུག་བ། གཏན་ཚིགས་མ་གྲུབ་པའི་བསྒྲུབ་བྱ་ལ་མཐུ་མེད་པའི་ལྟར་ཟེར་གཅིག་རེད། གཏན་ཚིགས་མ་གྲུབ་པའི་བསྒྲུབ་བྱ་ལ་མཐུ་མེད་པའི་ལྟར་ཟེར་ན། རྟགས་མ་གྲུབ་པ་གིས་དམ་བཅའ་ལ་ཐེ་ཚོམ་ཙམ་ཡང་སྐྱེད་པའི་ནུས་པ་ཡོད་མ་རེད་ཟེར་བ་རེད། རྟགས་མ་གྲུབ་པ་བཀོད་བཞག་པ་དཔེར་སྒྲ་ཆོས་ཅན་མི་རྟག་སྟེ། མིག་ཤེས་ཀྱི་གཟུང་བྱ་ཡིན་པའི་ཕྱིར་ཟེར་ནས། རྟགས་མ་གྲུབ་པ་བཀོད་བཞག་པ་ཡིན་ན། དེ་ནི་སྒྲ་མི་རྟག་པ་ལ་ཐེ་ཚོམ་ཡང་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། རྟགས་མ་གྲུབ་པ་ཟེར་ན་རྟགས། དཔེར་ན། མིག་ཤེས་ཀྱི་གཟུང་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་མ་གྲུབ་པས་ཟེར་བ་རེད། བསྒྲུབ་བྱ་སྒྲ་མི་རྟག་པ་ལ་ཐེ་ཚོམ་ཙམ་ཡང་སྐྱེ་བའི་ནུས་པ་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་རེད་བ། དེ་རེད། དཔེ་དེ་ལྟར་དུ་མ་ཐོབ་པའི་བློ་ལ་ཡང་གང་དུ་མ་ཐོབ་པའི་བློ་ལ་ཡང་བློ་གང་དུ་འཇུག་པའི་མཐུ་མེད་ཟེར་ན། དཔེ་དེ་ནང་བཞིན་དེ་ནི་མ་ཐོབ་པའི་བློ་ལ་དཔེ་དེ་ནང་བཞིན་མ་ཐོབ་པའི་བློ་ལ་དེ་ནི་མ་ཐོབ་པའི་བློ་དེའང་དེ་ནི་ཐེ་ཚོམ་ཡང་སྐྱེ་བའི་ནུས་པ་མེད། ཕྱིན་ཅི་ལོག་ཏུ་འཛིན་པའི་ནུས་པ་ཡོད་མ་རེད་ཟེར་བ་རེད། བློ་གང་དུ་ཡང་འཇུག་པའི་མཐུ་མེད། མ་ཐོབ་པའི་བློ་དེ་ལ་དེ་ནི་ཐེ་ཚོམ་ཡང་ཟ་ཐུབ་ཡས་ཀྱི་ནུས་པ་མེད་པ། ཨ་ནི་ཕྱིན་ཅི་ལོག་ཏུ་འཛིན་པའི་ནུས་པ་ཡོད་མ་རེད་ཟེར་བ་རེད། ཨ་ནི་མ་ངེས་པས་ཡིན་ནམ་མ་ཡིན་ཐེ་ཚོམ་སྐྱེས་པ་ལྟར་ཟེར་ན། རྟགས་མ་ངེས་པ་བཀོད་བཞག་པ་ཡིན་ན། ཡང་ན་སྒྲ་མི་རྟག་པ་ལ་ཐེ་ཚོམ་ཟ་གི་རེད། ཡང་ན་སྒྲ་རྟག་པ་ལ་ཐེ་ཚོམ་ཟ་གི་རེད་ཟེར། དཔེར་ན། དེ་ནི་སྒྲ་ཆོས་ཅན་མི་རྟག་སྟེ་གཞལ་བྱ་ཡིན་པའི་ཕྱིར་ལྟ་བུ། སྒྲ་ཆོས་ཅན་རྟག་སྟེ་གཞལ་བྱ་ཡིན་པའི་ཕྱིར་ཞེས་བཀོད་པ་ཡིན་ན་ཟེར་བ་རེད། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་གཞལ་བྱ་ཡིན་པའི་ཕྱིར་ཞེས་བཀོད་དུས་ཡིན་ནམ་ཐེ་ཚོམ་སྐྱེས་པ་ལྟར་ཟེར་ན། འོ་སྒྲ་མི་རྟག་པ་ཡིན་ས་རེད་ཟེར་བའི་ཐེ་ཚོམ་སྐྱེ་གི་རེད་ཟེར་བ་རེད། སྒྲ་ཆོས་ཅན་རྟག་སྟེ་གཞལ་བྱ་ཡིན་པའི་ཕྱིར་བཀོད་ན། འོ་སྒྲ་རྟག་པ་རེད་འདུག་བསམ་པ་མ་ཡིན་ཟེར། སྒྲ་མི་རྟག་པ་རེད་མི་འདུག་སྒྲ་རྟག་པ་རེད་འདུག་བསམ་པའི་ཐེ་ཚོམ་སྐྱེ་གི་རེད་ཟེར། དེ་ལྟར་དུ་དེ་ཨ་ནི་དེ་ལ་ཐེ་ཚོམ་ཡང་གནས་ལུགས་ལས་མཐའ་གཞན་དུ་དོགས་པར་བྱེད་ཟེར་ན། འཇུག་ཚུལ་སྒོ་ནས་ཕྱེ་བའི་དེ་ཚད་མིན་བློ་ཐེ་ཚོམ་ཡང་དེ་ནི་གནས་ལུགས་དང་གནས་ལུགས་མ་གང་རུང་ལ་ཐག་མ་ཆོད་པའི་བསམ་བློ་བསྡད་ཀྱི་རེད་ཟེར་བ་རེད། གནས་ལུགས་ལ་མཐའ་གཞན་དུ་དོགས་པར་བྱེད་ཟེར་ན། དེ་ནི་འཇུག་ཚུལ་ཁོ་ནས་ཕྱེ་བའི་བློ་གསུམ་པ་ཐེ་ཚོམ་དེའང་གནས་ལུགས་དང་གནས་ལུགས་མ་ཡིན་པ་གང་གི་སྟེང་དུ་ཐག་མ་ཆོད་པར་བསྡད་ཀྱི་རེད་ཟེར་བ་རེད། ཨ་ནི་འགལ་བས་མི་འདོད་པ་སྒྲུབ་པ་ལྟར་ཟེར་ན། ད་སྒྲ་ཆོས་ཅན་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པའི་རྟགས་འགལ་བ་གིས་དེ་ནི་དོན་ཕྱིན་ཅི་ལོག་ཏུ་སྒྲུབ་ཀྱི་ཡོད། བསྒྲུབ་བྱ་ཕྱིན་ཅི་ལོག་ཏུ་སྒྲུབ་ཀྱི་ཡོད་རེད། སྒྲུབ་པ་ལྟར་དུ་ལོག་རྟོག་གིས་ཡང་གང་མ་ཡིན་པ་རྟོགས་པར་བྱེད་ཟེར་ན། བློ་ལོག་རྟོག་གིས་ཡང་ཕྱིན་ཅི་ལོག་ཏུ་འཛིན་པར་བྱེད་ཀྱི་རེད་ཟེར་བ་རེད། དེ་རེད། བྱས་ཙང་འདི་བར་དུ་ག་རེ་བཤད་པ། འདི་བར་དུ་དེ་ནི་ཚད་མིན་གྱི་བློ་གསུམ་དང་། རྟགས་ལྟར་སྣང་གསུམ་ལ་བརྟེན་པའི་བློ་དེ་ཚོ་ལ་རྒྱུ་མཚན་གྱི་ཐོག་ནས་བསམ་བློ་བཏང་ན་དོན་དག་གཅིག་པ་གཅིག་རྐྱང་རེད་འདུག་བཤད་ཀྱི་ཡོད་རེད། ཨ་ནི་དེ་ཞོར་ལ་དེ་ནི་རྟགས་ཡང་དག་དེ་བཤད་ཡོད། རྟགས་ཡང་དག་གིས་གང་འདོད་པ་དོན་སྒྲུབ་པ་ལྟར། རྟགས་ཡང་དག་གིས་བསྒྲུབ་བྱ་ཏག་ཏག་སྒྲུབ་ཐུབ་ཀྱི་ཡོད། བསྒྲུབ་བྱ་ཏག་སྒྲུབ་ཐུབ་པ་ལྟར་དུ་ཚད་མས་ཀྱང་དོན་དེ་རྟོགས་སོ། ཨ་ནི་ཚད་མས་རྗེས་དཔག་ཚད་མས་ཚད་མས་ཀྱང་འཇུག་ཡུལ་གྱི་དོན་དེ་རྟོགས་པ་རེད་ཟེར་བ་རེད། དེས་ན་རྟགས་སུ་བཀོད་ཚོད་ལ། དེས་ན་རྟགས་སུ་བཀོད་ཚོད་ལ་བཞི་ལས་མི་སྲིད་ལ། ད་དེས་ན་མཚམས་བཅད། རྟགས་སུ་བཀོད་ཚོད་ལ་བཞི་ལས་མི་སྲིད་ལ་མཚམས་བཅད། གཅིག་སྐྱོན་མེད་ཡིན་པས་མཚམས་བཅད། སྐྱོན་ཅན་གསུམ་ལ་མི་སྲིད་ལྟར་མཚམས་བཅད། བློའི་འཇུག་ཚུལ་མཐའ་དག་བཞི་ལས་མི་སྲིད་ལ་མཚམས་བཅད། བྱས་ཙང་དེས་ན་ཟེར། ད་དེས་ན་བྱ་བའི་ད་དེས་ན་ཟེར། བྱ་བའི་སྒོ་ནས་ཕྱེ་བའི་ཚད་མིན་གྱི་བློ་གསུམ་དང་། རྟགས་ལྟར་སྣང་གསུམ་ལ་བརྟེན་བློ་གསུམ་ལ། རྒྱུ་མཚན་གྱི་སྒོ་ནས་བསམ་བློ་བཏང་ན་དོན་གཅིག་ཡིན་པ་རྒྱུ་མཚན་དེས་ན་ཟེར་བ་རེད། ཨ་ནི། རྟགས་སུ་བཀོད་ཚོད་ལ་བཞི་ལས་མི་སྲིད་ལ། སྤྱིར་རྟགས་ལ་བཞི་ལས་ལྷག་པ་ཡོད་མ་རེད་ཟེར་བ་རེད། གཅིག་སྐྱོན་མེད་ཡིན་ལ་ཟེར་ན། བཞིའི་ནང་ནས་གཅིག་རྟགས་ཡང་དག་རེད་ཟེར་བ་རེད། སྐྱོན་ཅན་གསུམ་ལ་མི་སྲིད་པར་ཐལ་རེད་ཟེར་ན། ཨ་ནི་ལྷག་མ་དེ་ནི་རྟགས་ལྟར་སྣང་རེད། དེ་རྟགས་ལྟར་སྣང་ལ་ཡང་གསུམ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། དེ་འདྲ་ཡིན་དུས་དེ་འདྲ་ཡིན་པ་ལྟར་དུ་བློའི་འཇུག་ཚུལ་ལ་བློའི་མཐའ་དག་བཞི་ལས་མི་སྲིད་ལ་ཟེར་ན། བྱ་བའི་སྒོ་ནས་བློ་ལ་བཞི་ལས་ལྷག་པ་ཡོད་མ་རེད། བློའི་འཇུག་ཚུལ་མཐའ་དག་བཞི་ལས་མི་སྲིད་ལ་ཟེར་ན། བྱ་བའི་སྒོ་ནས་དེ་ནས་བློ་ལ་བཞི་ལས་ལྷག་པ་ཡོད་མ་རེད་ཟེར་བ་རེད། གཅིག་ནི་ཚད་མ་ཟེར། ད་གཅིག་ཚད་མ་ཟེར་དུས་བཞིའི་ནང་ནས་གཅིག་ཚད་མ་རེད་དེ་བ་རེད། ཚད་མ་ཡིན་ཙང་ཚད་མ་མ་ཡིན་པའི་བློ་གསུམ་ཁོ་ནར་གྲངས་ངེས་སོ་ཟེར། དེ་ཚད་མིན་གྱི་བློ་ལ་བྱ་བའི་སྒོ་ནས་གསུམ་ཁོ་ནར་གྲངས་ངེས་པ་ཡིན་ནོ་ཟེར་བ་རེད།